གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་190པ་དེ་དངོས་སུ་ངོ་སྤྲོད་ཞུ་རྒྱུ་དང་། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་23དང་། ཕྱི་ལོ་2022ལོའི་ཕྱི་ཟླ་དགུ་པའི་ཚེས་18རེས་གཟའ་ཉི་མ་རེད། ཐེངས་འདིའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་། བོད་ཀྱི་སྤྱི་ཚོགས་དྲ་ལམ་ཞེས་པ་ཊེ་ལི་གྷ་རམ་གྱི་ཚོགས་པའི་ནང་བོད་རང་བཙན་དང་འབྲེལ་བའི་གླེང་སློང་གནང་བ་ཁག་ཅིག་འདིར་བརྒྱུད་པ་ཞུ་རྒྱུ་དང་། དེ་ཡང་། གསན་པ་པོ་རྣམས་ཀྱི་དུས་ཚོད་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ། སྐད་འཕྲིན་གྱི་སྒྲ་དེ་མགྱོགས་ཚད་མྱུར་དུ་གཏོང་བ། མང་པོའི་ནང་ནས་ཟུར་འདེམས་ཞུས་པ། ཚོགས་མི་རེ་ཟུང་གིས་གནད་ལ་འཁེལ་བའི་བཀའ་མོལ་ངོ་སྤྲོད་ཞུས་ཡོད། གཤམ་ལ་རིམ་པས་གསན་ཡ་མ་བསྙེལ་བ་གནང་རོགས། བོད་ཀྱི་སྤྱི་ཚོགས་དྲ་ལམ་ནང་དུ་བཞུགས་པའི་ཨ་ནི་དྲ་བདག་ཉག་རོང་བཙན་པོ་ལགས་ཡིན་པ་འདྲ། ཨ་ནི་ཚོགས་མི་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡིན། ད་ཁ་སང་གཅིག་གིས་དེ་ནང་བླུགས་བཞག་འདུག་ཨ་ནི་འོ། ཆ་ཤས་བཞེས་ཡ་འདྲ་བོ་ཅིག་ཆ་ཤས་ལེན་ཡ་འདྲ་བོ་ཅིག་གང་བྱུང་མ་སོང་། ད་རིང་རྣམ་པ་ཚོས་དེ་ནས་མར་ད་བཀའ་མོལ་མང་པོ་གནང་ཤག་གང་ཉན་ཐུབ་ཐུབ་ཅིག་ཚང་མ་ཉན་ཡིན་རེད་བ། ད་ང་ཚོའི་གྲོས་ཚོགས་ད་ཁ་སང་གྲོལ་བ་རེད། དེ་ནས་ད་ང་ཚོའི་གི་གྲོས་ཚོགས་དེ་ད་ལན་ག་འདྲའི་འདྲ་ཞིག་ཚོགས་སོང་། ད་རྣམ་པ་ཚོ་གཟིགས་དང་ཧ་གོ་གི་འདུག་བ། ང་ཚོའི་གི་དམངས་གཙོ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རེད་ཟེར་གི་ཡོད་རེད། དམངས་གཙོ་དེ་ག་འདྲའི་འདྲ་ཅིག་ཆགས་འདུག་ཨ་ནི། གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་རྒྱུ་གི་ཡིག་ཆ་ཨང་39དེ་ག་འདྲའི་བྱས་སོང་། གང་ལྟར་འདི་ཐོག་ལ་ད་ཐག་གཅོད་ཅིག་གང་བྱུང་མ་སོང་ཨ། འོ་དེ་འདྲ་རེད། ད་ང་ཚོའི་གི་དམངས་གཙོའི་སྒྲིག་འཛུགས། རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་པའི་དམངས་གཙོའི་དབུ་མའི་ལམ་གྱི་སྒྲིག་འཛུགས་འདི་ད་དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ག་དུས་ཡིན་ན་རེད་བ། དབུ་མའི་ལམ་ཟེར་ཡ་དེ་སྐད་ཆ་བཤད་ཡོང་དུས་དང་པོ་ཁོ་རང་ནས་ཁོ་ཨ་ནི་ཕར་ཚུར་གཉིས་ཀ་ལ་ཡ་ཕན་ཡ་སྐད་ཆ་འདྲ་བོ་བཤད་ཅིག་འགྲོ་བསྡད་ཀྱི་རེད་བ་ཁོ། འདི་བྱེད་དུས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཨ་ནི་གཅིག་ལ་ཕར་ཕྱོགས་ལ་གཅིག་བྱས་ན་གནོད་སྐྱེལ་མི་འགྲོ་བས། ཁོ་ལ་གཅིག་ཕོག་ཐུག་ཤོར་མི་འགྲོ་བས། ཨ་ནི་འདི་འདྲའི་གཞན་ཕན་གྱི་བསམ་བློ་མང་པོ་ཅིག་བཤད་བསྡད་དུས་ཨ་ནི་ཚུར་ཕྱོགས་དེ་ལ་སོ་སོ་གི་ཨ་ནི་གཞུང་དང་མི་རིགས་དང་དེ་ལ་ཡ་གྱོང་རག་འདུག་བ། ད་རང་བཙན་གྱི་གཞུང་ཅིག་ཡིན་ན། དམངས་གཙོའི་གི་གཞུང་ཞིག་ཡིན་ན། སོ་སོ་གི་རྒྱལ་ཁབ་ལ་ཡ་གང་ཐུབ་ཐུབ་དེ། གང་ཕན་ཐོགས་ཐོགས་དེ་བྱེད་ཀྱི་རེད་བ། དེ་མིན་པ་ཡིན་དུས་ད་དེ་བྱེད་ཡ་དེ་ཡོང་གི་ཡོད་མ་རེད་ད། ད་ད་ལན་གྲོས་ཚོགས་དེ་ཁོ་ཐོར་འགྲོ་ཐོར་འགྲོ་ཐོར་འགྲོ་བྱས་སོང་བ། ག་རེ་བྱས་རེད། འདི་གང་ག་རྣམ་པ་ཚོ་ཧ་གོ་གི་འདུག་པས། འདི་གང་ག་རྒྱལ་བ་རིན་པོ་ཆེའི་བཀའ་ཡིག་དེ་ལ་བརྟེན་ནས་བྱུང་བ་རེད་ད། ཁྱེད་རང་ཚོ་ཡག་པོ་ཧ་གོ་ན། རྒྱལ་བ་རིན་པོ་ཆེའི་བཀའ་ཡིག་གཅིག་འདི་གིས་ཨ་ནི་གང་ག་ཡར་དམ་བཅའ་བཞག་བཅུག་བཞག་པ་རེད་བ། དེ་ཁོ་རང་ནོར་ཚར། དང་པོ་ནས་ཁོ་སྤྱི་བཏང་ནས་རྒྱལ་བ་རིན་པོ་ཆེའི་བཀའ་ཡིག་དེ་ལ་དོགས་པ་ཞེ་དྲག་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་ཡིག་ངོ་མ་ཡིན་དང་མིན་ལ་ཡང་དོགས་པ་དཔེ་ཡོད་རེད། རྒྱ་ཆེའི་མང་ཚོགས་ནང་ལ་ཡང་བློ་ཁ་མ་ཚིམ་པ་མང་པོ་ཡོད་རེད། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་བཀའ་ཡིག་བཟོ་ཡ་དེ་ཚོ་ལས་སླ་པོ་རེད་བ། དགའ་ལྡན་ཕོ་བྲང་ནང་ལོགས་ནས་འདྲ་མི་འདྲ་ཀྲབ་ལག་རྩེ་མཁན་དེ་ཚོ་གིས་ལམ་སང་བྱས་བཞག་གི་རེད་བ། དངོས་སུ་གོང་ས་མཆོག་ཨ་ནི་བརྙན་འཕྲིན་གྱི་ལམ་ནས་བཀའ་སློབ་ཕེབས་ཡོད་ན་ཡང་གནས་སྟངས་ཁ་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ནས་མ་རེད་བ། ད་ཀོ་བིད་ཀྱི་ག་རེ་ཟེར་དགོས་རེད། བཀག་རྒྱ་ལོག་ཌའུན་གྱི་རྗེས་ལ་ཡང་གོང་ས་མཆོག་ཕར་ཚུར་ཕྱི་ལོགས་ལ་ཕེབས་དགོས་པ་རེད་དེ། དེ་ཚོའི་ཐོག་ལ་ཡང་བཀའ་སློབ་ཚིག་གཅིག་གནང་མ་སོང་བ། དེ་བྱེད་དུས་ང་རང་འདྲ་བོ་ཅིག་ལ་ཆ་བཞག་ན་ད་ལན་གོང་ས་མཆོག་གིས་ཨ་ནི་ཡིག་ཆ་ཨང་39པ་དེ་ཚོ་བཞག་ཡོད་པ་དང་། ཨ་ནི་ཁྲིམས་ཞིབ་པ་གསུམ་དེ་མར་ཕུད་ཡོད་པ་དང་དེ་ཚོ་མཁྱེན་གྱི་ཨ་ཡོད་བསམ་ཡ་འདྲ་བོ་ཅིག་དོགས་པ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་གང་ལྟར་ཀྱང་ག་རེ་ཡིན་ན་མེད་ན་བཀའ་ཡིག་གཅིག་དེ་གིས་ཏག་ཏག་བཟོས་ནས་དེ་སྔོན་ཡིན་ན་ད་ཁོ་ཁག་ཅིག་སྤྱི་འཐུས་20རྩ་གྲངས་གཅིག་གིས་ཨོ། ཁྲིམས་ཞིབ་པ་རྫུན་མ་དེ་ལ་དམ་བཅའ་བཞག་ཐུབ་ས་མ་རེད། རྩ་ཁྲིམས་ཀྱི་དོན་ཚན་47འགྲོ་ཐུབ་ཡ་ཁོ་རང་མི་འདུག་ག་རེ་ཡིན་ཟེར་ན། ཁྲིམས་ཞིབ་པ་ཆེ་བའི་རྩ་ནས་དམ་བཅའ་བཞག་དགོས་ཀྱི་རེད་ཟེར་བྱས་བྱས་བྲིས་ཡོད་རེད་དེ། ཁྲིམས་ཞིབ་པ་ཆེ་བ་དེ་རྫུན་མ་རེད། དེ་སོང་ཙང་དམ་བཅའ་བཞག་ཐུབ་ས་མ་རེད་ལབ་ནས། དམ་བཅའ་མ་བཞག་པ་བསྡད་རྗེས་ཟླ་བ་ལྔ་དྲུག་ཅིག་ད་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་རེད། ད་འདི་ནས་བཀའ་ཡིག་འདི་གཅིག་སླེབས་ཡོང་དུས་ཚང་མ་ཡིན་གཅིག་མིན་གཅིག་དམ་བཅའ་བཞག་དགོས་རེད་ཟེར་བྱས་བྱས་བཀའ་ཡིག་འདི་ནང་ལ་ད་རྡོག་རྡོག་དེ་རེད་བ། ད་ཚང་མ་དམ་བཅའ་བཞག་ཤོག་ལབ་དུས། ཁོ་དམ་བཅའ་འདི་བཞག་དགོས་ཀྱི་ཡོད་ན་ད་སྐུ་པར་དང་དེ་འདྲས་ཀྱི་རྩ་ལ་དམ་བཅའ་བཞག་ཡ་གི་གོ་སྐབས་དེ་ནི་ཡོད་མ་རེད། ཨ་ནི་ཁོ་ད་བཅའ་ཁྲིམས་47གྱི་ནང་ལོགས་ནང་ཚན་ལ་བྱས་ནས་ཨ་ནི་བར་བརྒལ་ཚོགས་གཙོ་བརྒྱུད་ནས་དམ་བཅའ་བཞག་ནས་མ་འགྲོ་རང་འགྲོ་འདྲ་བོ་ཅིག་རེད་བ། ད་གཞན་དག་ལམ་ཁ་གང་ཡང་མེད་རེད་བ། བླ་མས་ཀྱི་བཀའ་དམ་བཅའ་བཞག་ཤོག་ཟེར་ལབ་ཅིག་བཀའ་ཡིག་ཕེབས་ཡོང་རེད་བ། ཨ་ནི་གང་ག་དམ་བཅའ་བཞག་བཞག་རེད། ད་ནོར་ས་གང་ག་འདི་ནས་ནོར། ད་དམ་བཅའ་བཞག་ནས་ཡར་ཚོགས་ཚར་བའི་རྗེས་ལ་ཁྲིམས་འགྱུར་བ་བཏང་ཡག་གི་འཆར་གཞི་བཏིང་གི་ཡོད་རེད་དེ། ད་ཁྲིམས་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ཁ་སང་ཁྲིམས་ཞིབ་པ་གསར་པའི་ཁྲིམས་ཞིབ་པ་ཆེ་བ་གི་རྐུབ་བཀྱག་སྟོང་པ་དེ་ལ་ཡར་ཁྲིམས་ཞིབ་པ་སླེབས་ཡ་དེ་གི་ཆེད་དུ་ཁྲིམས་འཆར་འཁྱེར་ཡོང་དེ་འགྲོ་ཐུབ་ཀྱི་ཡོད་མ་རེད། དེའི་དོན་དག་ནི་རྙོག་དྲ་དེ་འདྲ་མང་པོ་བྱུང་བ་རེད། ད་ག་ནང་བཞིན་སྤྱི་འཐུས་ཀྱི་མིང་ཐོག་ནས་ཡང་གྲོས་ཆོད་གྲོས་འཆར་ད་ལྟ་དམ་བཅའ་དེ་ཚོ་ག་འདྲས་བཞག་དགོས་ཀྱི་ཡོད་མེད། ཁྲིམས་ཞིབ་པ་མེད་པ་ཡིན་ན་དེ་འདྲས་ཅིག་འཁྱེར་ཡག་གི་འཆར་གཞི་ཡོད་རེད་ཟེར་བྱས་བྱས་ཁ་སང་སྤྱི་འཐུས་ཁག་འགའ་ཤས་གསུང་གི་འདུག་བ། དེ་འདྲས། འོ་དེ་ཡང་ད་ལན་བཞག་ཐུབ་ཡོད་མ་རེད། གང་ལྟར་ཀྱང་དེ་འདྲས་རེད། ད་ཡིག་ཆ་ཨང་གསུམ་བཟོ་གི་ད་ལྟ་འདུག་ཟེར་ལྷག་བསྡད་ཡོད་རེད། ད་ང་ཚོའི་བཙན་བྱོལ་གྱི་དམངས་གཙོ་དེ་ག་འདྲས་འདྲ་བོ་ཅིག་ཆགས་སོང་ཡ། རྣམ་པ་ཚོ་ལག་པ་སྙིང་ལ་ཡ་བཞག་ནས་དེ་ནི་མར་ལྷོད་ལྷོད་བྱས་བྱས་བསམ་བློ་ཅིག་བཏང་དང་ཡ། ད་ང་ཚོའི་དམངས་གཙོ་དེ་ག་འདྲས་ཅིག་རེད་འདུག་དམངས་གཙོ་ཟེར་ཡ་དེ་བླ་མས་ཀྱི་བཀའ་ཡིག་ཅིག་སླེབས་ནས་གང་ག་འགྲོ་བཞག་ས་ཅིག་མ་རེད་བ་ཡ། བླ་མས་ཀྱི་བཀའ་ཡིག་ཅིག་སླེབས་ནས་འདུག་སེ་བྱས་ནས་མར་འགྲོ་བ་ཡིན་ན་དེ་དམངས་གཙོ་མ་རེད་བ། དེ་མི་གཅིག་ལམ་འཛིན་ཆགས་ཀྱི་རེད་བ། མི་གཅིག་ལམ་ལུགས་ཆགས་ཀྱི་རེད་བ། ང་ཚོ་ད་ལྟ་མི་གཅིག་ལམ་ལུགས་བྱེད་ཀྱི་མེད། བླ་མའི་ལམ་ལུགས་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་རེ་ཞུ་དགོས་རེད། སྲིད་དབང་ཚང་མ་རྩིས་སྤྲད་ཚར་བ་ཡིན། 2011ནས་རེད་བ། རྒན་ཡོལ་ཆ་ཚང་ཞུས་ཚར་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་དེ་རེད་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཅིག་ཕེབས་ཡོང་རེད། བཀའ་ཡིག་དེ་བརྒྱུད་ནས་དེ་ནི་ཚང་མ་ཁྲིམས་གང་ག་ནོར་འཁྱོག་བྱས་ནས་ཡར་འགྲོ་བསྡད་རེད། ད་ལྟ་ཡིན་ན་འགོ་སྲིད་སྐྱོང་ནས་གཙོས་པའི་བཀའ་བློན་རྣམ་པ་རེད། སྤྱི་འཐུས་རྣམ་པ་རེད། ཚང་མ་འདེམས་ཐོན་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་ཡག་པོ་བསམ་བློ་བཏང་ཤེས་ན། ཁོང་ཚོ་ཚང་མ་ཁྲིམས་འགལ་གྱི་ཐོག་ནས་ཡར་སླེབས་བསྡད་ཡོད་རེད། ག་རེ་ཡིན་ཟེར་ན། སྐབས་16གི་སྤྱི་འཐུས་ཀྱིས་ཕུལ་བཞག་རྒྱུ་ཁྲིམས་ཞིབ་པ་ཆེ་བ་རྩ་ནས་དམ་བཅའ་བཞག་རེད་བ། ཚང་མ་འདི་ནས་སྦོ་ལུག་བསྡད་ཡོད་རེད། ད་ལྟ་རྡོག་རྡོག་བཤད་ན་འདི་རེད། བླ་མའི་བཀའ་ཡིག་གཅིག་གིས་ཚང་མ་གཙང་མ་ཆགས་འགྲོ་ཡ་ཡོད་མ་རེད། ད་ཡིན་ན་བླ་མའི་བཀའ་ཡིག་གཅིག་གིས་ཚང་མ་ཆགས་ཡིན་ཟེར་ལབ་ནས་ཡར་འགྲོ་གི་འདུག་བ། འགྲོ་དུས་ད་འདི་ནང་ལོགས་ལ་ཡ་བསམ་འཆར་ཁོ་མི་མཐུན་པ་བཤད་མཁན་ཡོང་གི་རེད། དེ་ཡང་བཤད་ཆོག་གི་མི་འདུག་བ། བསམ་འཆར་བཤད་ཆོག་གི་མ་རེད། ད་འདི་ཐོག་ལ་ཁྱོན་ནས་བཤད་ཆོག་གི་མ་རེད། དེ་འདྲས་གསུང་ཡ་ག་བ་ཡོད་རེད། རེད་བ། སྨྲ་བརྗོད་རང་དབང་ཟེར་ཡ་དེ་དགོས་རེད་བ། ཚང་མ་ལ། གྲོས་ཚོགས་ནང་ལ་སྨྲ་བརྗོད་རང་དབང་མེད་ན་ཚར་བ། ད་ང་ཚོའི་གི་འདི་རེད་འདུག་བ། ད་ང་ཚོའི་གི་གང་ལྟར་སྒྲིག་འཛུགས་དེ་ག་འདྲས་ཞིག་རེད་འདུག་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རེད་བ། དབུ་མའི་ལམ་གྱི་སྒྲིག་འཛུགས་རེད་ད། དེ་སོང་ཙང་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། དབུ་མའི་ལམ་འདི་ང་རང་ཚོ་ལ་ཡ་ཕན་པ་ལས་གནོད་ཆེ་བ། དཔེ་ང་རང་ཚོ་ལ་གྱོང་གྱོང་ནག་ཅིག་རེད་ཤག་དེ་སོང་ཙང་ང་རང་ཚོ་རང་བཙན་ལ་ཡ་ཕེབས་དགོས་ཀྱི་རེད། ང་ཚོའི་གི་སྒྲིག་འཛུགས་འདི་རང་བཙན་ལ་ཡ་བསྒྱུར་ཐབས་བྱེད་དགོས་ཀྱི་རེད་ཞེས་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། འོ་དེ་རྒྱུ་མཚན་དེ་དེ་ལ་ཐུག་བསྡད་རེད། ད་ངས་ད་ལྟ་ནམ་རྒྱུན་དེ་རྣམ་པ་ཚོ་ལ་ཞུ་གི་ཡོད་པ། ང་ཚོའི་སྒྲིག་འཛུགས་འདི་རང་བཙན་ཅན་ལ་བསྒྱུར་དགོས་ཀྱི་འདུག་ན་ག་འདྲས་བསྒྱུར་དགོས་ཀྱི་ཡོད་རེད། ང་ཚོའི་གི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་གྲོས་ཆོད་བཞག་བཞག་ཡོད་རེད། 97ནས་བརྩིས་པའི་གི་གྲོས་ཆོད་97ནས་གཅིག་དང་འདི་ནས་མར་མར་མར་ཡོང་དུས་2010ལ་གཅིག་བྱས། གང་ལྟར་གྲོས་ཆོད་ཐེངས་མ་གསུམ་བཞག་ནས་ཨ་ནི་དབུ་མའི་ལམ་འདི་སྤྱི་མོས་ཀྱི་ཨ་ནི་སྲིད་བྱུས་ཡིན་ཟེར་ལབ་ནས་ལབ་བཞག་ཡོད་རེད། ད་འདི་འགྱུར་བ་ཅིག་བཏང་དགོས་ཀྱི་འདུག་ན། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་གྲོས་ཆོད་གྲོས་འཆར་འཁྱེར་ཡོང་ནས། འདི་གི་ལངས་ཕྱོགས་འདི་སྒང་ལ་འགྲོ་གི་མེད་ཟེར་ཡ་གི་གྲོས་ཆོད་གྲོས་འཆར་འཁྱེར་ཡོང་ནས་རང་བཙན་གྱི་ལངས་ཕྱོགས་སྒང་ལ་འགྲོ་ཐུབ་ཡ་ཅིག་ང་ཚོ་བཟོ་དགོས་པ་རེད། འདི་བཟོས་པ་ལ་ཡ་སྤྱི་འཐུས་ནང་ལོགས་ཚང་མ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་དཔེ་མི་སྲིད་པ་ད་ག་རེ་ཟེར་དགོས་རེད། དད་བཀུར་དང་ཨ་ནི་ཅི་གསུང་བཀའ་སྒྲུབ་ཞུ་མཁན་ཡིན་ལབ་ཀྱི་འདུག་བ། དེ་བྱེད་དུས་རྩ་བ་ཉིད་ནས་ཁོང་ཚོས་འགྱུར་བ་བཏང་གི་མ་རེད། དེ་འགྱུར་བ་ཅིག་བཏང་མ་ཐུབ་ན་ང་རང་ཚོ་ལ་ཡ་མ་འོངས་པ་ལ་ང་རང་ཚོ་ལ་གྱོང་ཡོད་རེད། དབུ་མའི་ལམ་འདི་གི་ཐོག་ནས་ཁེ་བཟང་ཅིག་ཡོད་མ་རེད། ང་ཚོ་མི་རབས་གསར་བ་ལ་ཡ་ང་ཚོ་ག་འདྲས་བཞག་གི། ང་ཚོ་ལ་གོ་སྐབས་མང་པོ་སླེབས་ཀྱི་རེད། རེད་བ། སོ་སོ་གི་རྒྱལ་ཁབ་སླར་གསོ་བྱེད་ཡ་གི་གོ་སྐབས་དེ་ཚོ་སླེབས་པའི་སྐབས་ལ་ང་ཚོ་ལག་པ་འཆང་ས་ཅི་ཡང་རག་གི་མ་རེད། ད་ལྟ་གོ་སྐབས། ད་ཀོ་བིད་ཀྱི་རྗེས་ལ་ཡ་གོ་སྐབས་ག་ཚོད་རག་སོང་། ང་ཚོ་གོ་སྐབས་ལེན་ཐུབ་མ་སོང་བ། རྒྱ་ནག་ལ་ཡ་འཛམ་བུ་གླིང་མི་མང་གིས་ག་ཚོད་མཐོང་མི་ཐུབ་པ་བྱས། རྒྱལ་ཁབ་ག་ཚོད་ཀྱིས་ཁོ་ལ་ཡ་འདི་ཁ་གཏད་བཅག་གི་འདུག་ང་ཚོ་ཅི་ཡང་ཡོད་མ་རེད། ད་དུང་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ཟེར། དེ་འདྲ་ལབ་བསྡད་ན་ང་ཚོ་ལ་ཡ་རྒྱལ་ཁབ་སུ་གཅིག་གིས་ང་ཚོ་བོད་རང་བཙན་རེད་ལབ་ནས་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་བྱུང་ཡོད་མ་རེད་ཟེར་ནས་འདེམས་ཐོན་སྲིད་སྐྱོང་གིས་ཟེར་གྱི་འདུག་བ། དེ་བྱུང་ས་མ་རེད་བ། ང་རང་ཚོ་གི་ངོས་ནས་ང་ཚོ་རྒྱལ་ཁབ་མི་དགོས་ཟེར་ལབ་བསྡད་ཀྱི་ཡོད་རེད། ང་ཚོ་རྒྱལ་ཁབ་མི་དགོས་ལབ་བསྡད་ན་སུས་རོགས་པ་བྱེད་ཀྱི་རེད། སུ་གཅིག་གིས་རོགས་པ་བྱེད་མཁན་རག་གི་མ་རེད། གཙོ་བོ་སོ་སོ་དོན་གྱི་བདག་པོའི་གི་སོ་སོ་དོ་བདག་གི་ཨ་ནི་སོ་སོ་ལ་ཡ་རྒྱལ་ཁབ་དགོས་ཀྱི་ཡོད་ཟེར་ལབ་ནས་སྐད་བརྒྱབ་པ་ཡིན་ན་ཕྱི་ལོགས་མི་གིས་རོགས་པ་བྱེད་ཀྱི་རེད་བ། ང་ཚོ་འདི་བྱེད་ཀྱི་ཡོད་མ་རེད། གོ་སྐབས་དེ་འདྲའི་མང་པོ་ཞིག་བློས་བཏང་པའི་སྐབས་ལ་ད་དུང་ང་ཚོ་ད་ལྟའི་ཆ་ལ་ཡ་བོད་དེ་རྒྱ་མིའི་ཆ་ཤས་ཡིན་ཟེར་བྱས་བྱས་ཆ་ཤས་མ་རེད་ཟེར་ལོབས་ག་ཚོད་ལབ་ན་སྲིད་སྐྱོང་གི་དེ་འདེམས་ཐོན་སྲིད་སྐྱོང་གི་དེ་ཁས་ལེན་བྱེད་ཐུབ་མ་སོང་ང་། ཁ་སང་གྲོས་ཚོགས་ནང་ལ་ག་འདྲས་བྱས་སོང་ད། འོ་དེ་འདྲས་རེད། རྣམ་པ་ཚོ་མཁྱེན་དགོས་ཀྱི་རེད། དེ་མི་མང་ཚོ་གི་རེད་བ། དེ་སོང་ཙང་ང་ཚོའི་གོ་སྐབས་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། ང་རང་ཚོ་མི་ཐོག་འདི་རྫོགས་འགྲོ་གི་རེད་དེ། མི་ཐོག་རྗེས་མ་ལ་ཡ་ག་འདྲ་ཅིག་ང་ཚོ་རྩིས་སྤྲད་ཀྱི་ཡིན་པ། མི་ཐོག་རྗེས་མ་དེ་ཚོ་ད་ལྟ་ནང་བཞིན་རྨོངས་དད་ཚ་པོ་དང་ཨ་ནི་ཅིག་བླ་མའི་ལམ་ལུགས་ལ་ཡ་འགྲོ་མཁན་ཅིག་ཡོང་གི་མ་རེད་ད། ཕར་ཕར་འགྲོ་འགྲོ་དུས་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་རིས་མེད་ཟེར་ཡ་འདྲ་བོ་དང་ཨ་ནི་ཆོས་ཟེར་ཡ་དེ་སྤྱིར་བཏང་ཁོ་རང་ང་ཚོ་དབྱིན་ཇི་གི་non-belief ཟེར་གི་རེད་བ། Non-believer ཆོས་ལ་ཡ་དད་པ་མི་བྱེད་མཁན་མང་རུ་མང་རུ་འགྲོ་ཡ་མ་གཞི་ཡོད་མ་རེད། ད་ལྟ་ཡང་ང་ཚོ་ནང་པའི་ཆོས་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། ནང་པའི་ཆོས་ཞེ་དྲག་ཁྱབ་གདལ་བཏང་མ་ཐུབ་པ་བྱས་བྱས་ད་དེ་རིང་ཁ་སང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བྱས་བྱས་དེ་ནི། མ་ཆོས་བཤད་ཚང་མ་དེ་འདྲས་རྐྱང་རྐྱང་བྱས་ནས་འགྲོ་གི་འདུག་བ། བྱས་ཙང་ཆོས་སྐད་ཆ་བཤད་ཡོང་ན་མང་པོ་ཅིག་འདོད་པ་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་མ་འོངས་པ་གི་བུ་རབས་ཚ་རྒྱུད་ཚོར་དེ་ཚོ་གང་ག་མེད་པ་ཆགས་འགྲོ་གི་རེད། སྐབས་དེ་དུས་ང་ཚོ་ག་རེ་ཅིག་ཁོང་ཚོ་ལ་ཡ་བཞག་ཐུབ་ཀྱི་རེད། ཅིག་གང་བཞག་ཐུབ་ཀྱི་མ་རེད་ད། ང་ཚོ་ཁོང་ཚོ་ལ་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ཟེར་ཡ་གི་ཡིག་ཆ་དེ་ཁོང་ཚོ་ལ་རྩིས་སྤྲད་ཡ་ཅིག་ཆགས་འགྲོ་གི་རེད་བ། ཁོང་ཚོ་ཡིན་ན་དེ་དུས་ལས་ཀ་བྱེད་ཁག་པོ་ཞིག་ཆགས་འགྲོ་གི་རེད། དེ་སོང་ཙང་ང་རང་ཚོའི་གི་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་རང་བཙན་ལ་ཡ་ཚུར་བསྒྱུར་ཐུབ་པ་བྱེད་དགོས་ཀྱི་ཡོད་རེད། གོང་ས་མཆོག་ཁོ་རང་སྒེར་གྱི་གནས་སྟངས་ཁོ་རང་སྒེར་གྱི་གནས་སྟངས་རེད། ཁོང་རང་བྱང་ཆུབ་སེམས་དཔའ་རེད་ཞུ་གི་ཡོད་རེད། རྣམ་པ་ཚོས་འདི་བྱེད་དུས་བྱང་ཆུབ་སེམས་དཔའ་གིས་སེམས་ཅན་ཐམས་ཅད་དགོངས་ཀྱི་རེད་བ། ང་ཚོ་བོད་མི་ས་ཡ་དྲུག་གཅིག་པུ་དགོངས་ཀྱི་མ་རེད་བ། ད་དུང་བོད་པ་ལས་རྒྱ་མི་མང་ང་ཡོད་རེད་བ། ད་དུང་རྒྱ་མི་མང་ང་ཡོད་ན་བྱང་ཆུབ་སེམས་དཔའ་གཅིག་གི་ངོས་ནས་ཉུང་ང་དང་མང་ང་དེ་མང་ང་ལ་གདམ་གྱི་རེད་བ། མང་ང་ལ་ཡ་ཨ་ནི། དེ་སེམས་བསྐྱེད་སྙིང་རྗེ་དང་བརྩེ་བ་དེ་མང་ང་ལ་བྱེད་ཀྱི་རེད་བ། རྒྱ་མི་དུང་ཕྱུར་14་15ཡོད་རེད་བ། ང་ཚོ་ས་ཡ་དྲུག་མ་ཞིག་ཡོད་མ་རེད་བ། བསམ་བློ་གཏོང་དང་། འོ་དེ་འདྲས་རེད། བྱང་ཆུབ་སེམས་དཔའི་ལྟ་བ་དེ་ཁོ་སེམས་ཅན་ཐམས་ཅད་དེའི་ནང་ནས་མང་ང་སྐད་བཤད་བར་གང་ལྟར་ཀྱང་གོང་ས་མཆོག་རྩིས་གཞི་དེ་ཁོང་རའི་དབུ་མའི་ལམ་ལ་ཕེབས་ཀྱི་ཡོད་ན་རེད། རང་བཙན་ལ་ཚུར་ཕེབས་ཀྱི་ཡོད་ན་རེད། དེ་ཁོང་རའི་འདོད་པ་རེད། ཡིན་ན་ང་ཚོའི་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་ཨ་ནི། རང་བཙན་ལ་ཡར་འགྲོ་ཐུབ་དགོས་ཀྱི་རེད་མ་གཏོགས་ང་ཚོ་ད་ད་ལྟ་འདུག་བྱས་ནས་ཕར་ཕར་ཕར་འགྲོ་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་མེད་པ། མཐུན་སྒྲིལ་མེད་པ། གང་ག་དེ་ནས་ཡོང་གི་རེད་ད། ང་ཚོ་རང་བཙན་སྐད་ཆ་བཤད་ན་རེད་བ། གང་ག་རྡོག་གཅིག་ལ་སྒྲིལ་གྱི་རེད། ཁམས་པ་ལ་རང་བཙན་དགོས་རེད། ཨ་མདོ་ལ་རང་བཙན་དགོས་རེད། དབུས་གཙང་ལ་རང་བཙན་དགོས་རེད། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་བོན་པོ་ཚང་མ་ལ་རང་བཙན་དགོས་རེད། ཧ་གོ་སོང་། ད་ད་ལྟ་འདི་མ་ཤེས་དུས་སྐད་ཆ་བཤད་ས་མེད་རེད་བ། འཐབ་རྩོད་བྱེད་ས་མེད་རེད་བ། ད་ནང་ཁུལ་ལ་རྙོག་དྲ་རྐྱང་རྐྱང་། ཆོས་ལུགས་རྙོག་དྲ། ཆོས་བརྒྱུད་རྙོག་དྲ། ལུང་ཚན་གྱི་རྙོག་དྲ་རྐྱང་རྐྱང་ནང་ལོགས་བཤད་བསྡད་ཀྱི་འདུག་འོ་འདི་རེད་ད་ང་རང་ཚོ། དེ་ཧ་གོ་བར་ད་མི་མང་གིས། ཡོད་ན། ད་ལས་འགུལ་སྤེལ་དགོས་རེད། ང་ཚོ་ཁ་ནས་མར་ག་དུས་ཡིན་ན་བདེན་པའི་འཐབ་རྩོད། བདེན་པའི་འཐབ་རྩོད། ང་ཚོའི་རྩ་དོན་ཟེར་ལབ་ཀྱི་འདུག་ང་ཚོའི་རྩ་དོན་ག་རེ་རེད། ང་ཚོའི་རྩ་དོན་རང་བཙན་རེད། ང་ཚོའི་བདེན་པའི་འཐབ་རྩོད་ག་རེ་རེད། ང་ཚོ་རང་བཙན་རེད། ང་ཚོ་རྒྱལ་ཁབ་ཤོར་རེད། རྒྱལ་ཁབ་ཤོར་ནས་ང་ཚོ་ཕ་མ་ཚོ་རྒྱ་གར་ལ་ཡར་སླེབས་ཡོང་བ་རེད། རྒྱ་མི་གིས་སྡུག་པོ་བཏང་ནས་59བྲོས་ནས་སླེབས་ཡོང་བ་རེད། ང་ཚོ་ག་རེ་བྱས་ནས་སླེབས་རེད། ང་ཚོ་རྒྱལ་ཁབ་རྒྱ་མི་གིས་འཕྲོག་ནས་སླེབས་ཡོང་བ་རེད་བ། ང་ཚོ་རྒྱ་མིའི་འོག་ལ་བསྡད་འདོད་ཡོད་ན་ཨ་ནི་བྲོས་ནས་ཡོང་དགོས་ཡ་མི་འདུག་བ། གོང་ས་མཆོག་སྐུ་འཁོར་ལྷན་རྒྱས་ནས་གཙོས་པའི་བཀའ་ཤག་ལྷན་རྒྱས་ནས་གཙོས་པའི་སྐབས་དེ་དུས་ཀྱི་ལས་བྱེད་ཚོ་དང་མི་མང་ཚོ་བྲོས་ནས་ཡོང་དགོས་ཡ་མི་འདུག་བ། བསྡད་བཞག་ན་འགྲིག་གི་འདུག་བ། ད་ལྟ་རྒྱ་ནག་གིས་ག་ཚོད་ལབ་ཀྱི་འདུག་ཞིང་བྲན་ཁྲི་ཚོ་12ལ་ཡ་དེ་ནི་རྦད་དེ་ཁོ་རང་དམངས་གཙོའི་གི་རང་དབང་རྦད་དེ་ལོངས་སུ་སྤྱོད་རྒྱུ་ཡོད་བྱུང་ཡོད་ཟེར་ལབ་ནས་རྒྱ་མིས་ག་ཚོད་ལབ་ཀྱི་འདུག་ཞིང་བྲན་ལམ་ལུགས་གང་ག་གཙང་མ་བཟོས་ཡོད། སྐྱིད་པོ་ཡོད། ང་ཚོ་སྐྱིད་པོ་མེད་ནས་ཚུར་བྲོས་ནས་སླེབས་རེད་བ། དེ་ང་ཚོ་རྒྱལ་ཁབ་འདི་འཐབ་རྩོད་བྱེད་དགོས་རེད་མ་གཏོགས་ད་ང་ཚོ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ཟེར་ན་ག་རེ་ཟེར་དགོས་རེད། འོ་འདི་རེད། ང་ཚོ་གི་འཐབ་རྩོད་བདེན་པའི་འཐབ་རྩོད་ཟེར་གྱི་འདུག་ག་དུས་ཡིན་ན་རྩ་དོན་ཟེར་གྱི་འདུག་ཧ་གོ་གི་རེད་ད། དབུ་མའི་ལམ་མ་རེད་ད། ང་ཚོ་གི་རྩ་དོན་དང་བདེན་པའི་འཐབ་རྩོད། འོ་འདི་རེད། དེ་སོང་ཙང་སེམས་ནང་ལ་དངོས་གནས་རང་བཙན་འདོད་མཁན་གྱི་མི་ཞིག་ཡིན་ན་ད་སོ་སོ་གི་ངོས་ནས་ད་རྡ་རམ་ས་ལ་ལ་སྐད་འབོད་བྱེད་ག་འགྲོ་ཐུབ་ཀྱི་ཡོད་ན་འགྲོ་རེད། རང་བཙན་གྱི་ལངས་ཕྱོགས་ལ་བསྒྱུར་རོགས་བྱས་ལབ་ནས་རེད་བ། ལས་འགུལ་སྤེལ་ག་འགྲོ་ཐུབ་ཀྱི་ཡོད་ན། སྤྱི་འཐུས་ལྷན་ཚོགས་དགོང་དྲོ་ལ་ཉལ་དགོས་བྱུང་ནས་ཉལ་རྒྱུ་རེད། ཨོ་ཡ། ཨོ་བཀའ་ཤག་གི་མདུན་ལ་ཉལ་དགོས་བྱུང་ནས་ཉལ་རྒྱུ་རེད། དགའ་ལྡན་ཕོ་བྲང་གི་མདུན་ལ་ཉལ་དགོས་བྱུང་ནས་ཉལ་རྒྱུ་རེད། དེ་འདྲའི་ལས་འགུལ་སྤེལ་འགྲོ་དགོས་རེད། ད་འདི་ཐུབ་ཀྱི་མེད་ན། ད་སོ་སོ་ནང་ནས་ལས་འགུལ་སྤེལ་ཐུབ་ཡ་གཅིག་རང་ཅིག་ཡོད་རེད། འདི་སོ་སོ་གི་སྙན་ཞུ་བྲིས་ཡ་འདི་རེད། ད་འདི་ཚང་མས་ཐུབ་ཀྱི་རེད་བ། སུ་གཅིག་གི་གནོན་ཤུགས་གང་ཡང་ཡོད་མ་རེད་བ། སྙན་ཞུ་བྲིས་ཡ་ལ་སོ་སོ་གི་སྙན་ཞུ་བྲིས། སྤྱི་འཐུས་ལྷན་ཚོགས་ལ། དགའ་ལྡན་ཕོ་བྲང་ལ་སྙན་ཞུ་བྲིས། ང་ཚོ་འདོད་པ་མེད་དབུ་མའི་ལམ་ལ། ལངས་ཕྱོགས་འདི་རང་བཙན་ལ་བསྒྱུར་དགོས་ཀྱི་ཡོད། རེད་བ། ད་ནི་ལོ་ངོ་འདི་ག་ཙམ་འགྲོ་སོང་། ལོ་ངོ་40་ལྷག་ཙམ་འགྲོ་ཚར་སོང་། གྲུབ་འབྲས་གང་ཡང་མི་འདུག་དེ་སོང་ཙང་ང་ཚོ་ད་ཡོང་ས་མ་རེད། ང་ཚོ་རང་བཙན་གཙང་མ་ལ་ཡ་རག་གི་ཡོད་ན་མེད་ན་དེ་སྒང་ལ་ང་ཚོའི་བདེན་པ་དེ་རེད། ང་ཚོ་འདི་སྒང་ལ་འགྲོ་གི་ཡིན་ཟེར་བ། དེ་སོང་ཙང་ང་ཚོའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་རང་བཙན་སྒང་ལ་ཡ་བསྒྱུར་རོགས་བྱེད་ལབ་ནས་སོ་སོ་སྙན་ཞུ་བྲིས། རྐུབ་ལ་སོ་སོ་ས་ཡིག་བརྒྱབ། སོ་སོ་གི་ཁ་པར་ཨང་གྲངས་སྤྲད། ཁ་བྱང་སྤྲད། ཚང་མ་བྱེད་དགོས་རེད་མ་གཏོགས། ཡང་སྙན་ཞུ་དེ་ཚོ་ཡ་གི་ལ་ཁ་པར་ཨང་གྲངས་དང་ཁ་བྱང་དང་དེ་ཚོ་ཆ་ཚང་མེད་པ་ཡིན་ན། ཡང་ཁོང་ཚོ་གིས་དེ་སྙན་ཞུ་ངོས་ལེན་བྱེད་ཀྱི་མ་རེད་ད། སྒྲིག་འཛུགས། བོད་མི་སྒྲིག་འཛུགས་ཀྱི། འདི་ཁྱེད་རང་ཚོ་ཧ་གོ་བ་བྱེད། ད་ག་སྙན་ཞུ་ཅིག་འོག་ལ་ཡ་མིང་ཅིག་བྲིས་ནས་བཏང་བཞག་ན་འདི་ཁོང་ཚོ་སྙན་ཞུ་སྲང་ལམ་བར་གི་ཡི་གེ་ཅིག་ལ་བརྩི་གི་རེད་མ་གཏོགས་སྙན་ཞུ་ངོ་མ་ཚད་ལྡན་ཅིག་ལ་བརྩི་གི་མ་རེད། དེ་སོང་ཙང་སོ་སོ་གི་མིང་དང་ཁ་བྱང་དང་། དེ་ཚང་མ་ཁ་པར་ཨང་གྲངས་དང་ཚང་མ་འོག་ལ་བྲིས། ཨ་ནི་བཏང་ཡ་རེད། སྤྱི་འཐུས་ལྷན་ཚོགས་ལ་བཏང་ཡ་རེད། དགའ་ལྡན་ཕོ་བྲང་ལ་བཏང་ཡ་རེད། གོང་ས་མཆོག་གི་མཚན་ཐོག་ལ། ད་དེ་འདྲས་ཅིག་བྱུང་སོང་ན། དེ་ནི་ད་རེ་བ་ཅིག་ཡོད་རེད། དེ་འདྲས་ཅིག་མང་རུ་མང་རུ་མང་རུ་བྱུང་སོང་ན་ཁོ་ཚོ་ཁ་བཙུམ་ནས་བསྡད་ཤེས་ཀྱི་མ་རེད་བ། དེ་མ་གཏོགས་ང་ཚོའི་སྒྲིག་འཛུགས་འདི་དབུ་མའི་ལམ་ལ་ཡར་འགྲོ་ཡ་ལ་ཡ་ཐབས་ཤེས་ཡོད་མ་རེད་ད། དངོས་གནས་ཐབས་ཤེས་ཡོད་མ་རེད། ངས་ཐབས་ཤེས་གང་ཡང་མཐོང་གི་མི་འདུག་དེ་སོང་ཙང་རྣམ་པ་ཚོས་རང་བཙན་འདོད་མཁན་རྐྱང་རྐྱང་ཡིན་ཕར་འདུག་བཤད་ཡོང་དུས་ཟེར་གི་འདུག་ཚང་མ་རང་བཙན་མ་འདོད་མཁན་སུ་གཅིག་ཡོད་མ་རེད། དངོས་གནས་རང་བཙན་འདོད་ཀྱི་འདུག་ན་འདི་བྱེད་དགོས་རེད་ད། དབུ་མའི་ལམ་གྱིས་ང་ཚོ་བོད་ལ་ཡང་བདེ་སྐྱིད་ཅིག་ཡོད་རེད་པས་ད། དབུ་མའི་ལམ་ཐོབ་ནས་རྒྱ་མི་མཉམ་དུ་བསྡད་ནས་རྗེས་མ་བོད་མི་རིགས་གནས་ཐུབ་ཀྱི་རེད་པས། རྒྱ་མིའི་འོག་ནས། རྒྱ་མི་གིས་ད་ལྟ་ཁོ་རང་ནས་མི་རིགས་མཉམ་བསྲེས་ཀྱི་ཨ་ནི་སྲིད་ཇུས་དེ་ཚོ་དཔེ་ཁོ་རང་ཞེ་པོ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། མར་ང་ཚོ་རྒྱ་མི་མཉམ་དུ་འདི་བསྡད་ཡ་ཅིག་འདི་དབུ་མའི་ལམ་གྱི་འདི་ཅིག་ཆགས་སོང་ན། དེ་ལས་སྡུག་རུ་འགྲོ་གི་རེད་མ་གཞི་ལྷག་གི་མ་རེད་བ། མི་ཐོག་གཉིས་གསུམ་རྗེས་ནས་ང་ཚོ་བོད་མི་རིགས་ཟེར་ཡ་དེ་མིང་ཙམ་ཡང་མ་ཤེས་མ་བརླག་པ་ཆགས་འགྲོ་གི་རེད་རྗེས་མ། འོ་དེ་འདི་རེད། དབུ་མའི་ལམ་གྱི་ཕན་ཐོགས་དེ་དེ་རེད། གཞན་དག་དེ་ལས་ལྷག་ཕན་ཐོགས་ཅི་གང་ཡོད་མ་རེད། འོ་དེ་བྱེད་དུས་ཚང་མ་དགོངས་པ་རྒྱ་ཆེན་པོ་བཞེས་དེ་གལ་ཆེན་པོ་རེད། ཨ་ནི་ད་ད་ག་ཁ་ནས་མར་བཤད་དེ་ནི་ང་ཚོ་ཕན་ཐོགས་གང་ཡོད་མ་རེད། འོ་ཡ། དངོས་གནས་རང་བཙན་ཅིག་དགོས་ཀྱི་འདུག་ཅིག་བསམ་མཁན་ཅིག་ཡོད་ན་ངས་ད་ལྟ་ཞུས་ཡིན་པ། ཡི་གེ་གཉིས་དེ་བྲིས་མ་ཐུབ་པ་ཡོད་མ་རེད། ང་རང་གིས་ཐེངས་མ་ཁ་ཤས་ཡི་གེ་བྲིས་ནས་ཡར་ཕུལ་ཚར་ཡིན། འོ་ཡ། ཨ་ནི་ད་མི་གཅིག་གཉིས་ཀྱིས་ཡི་གེ་མ་ཤེས་མ་སླེབས་ན་ཁོ་ནུས་པ་གང་ཐོན་ཡ་ཡོད་མ་རེད་བ། མི་མང་པོས་ཡི་གེ་སླེབས་ཡོང་ན་ཨ་ནི་ཡང་ཁོ་ནུས་པ་ཅིག་ཡོད་རེད་བ། ང་ཚོའི་གི་འདི་ད་ལྟ་འདི་དྲ་ཚོམས་འདི་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ཀྱི་སྤྱི་ཚོགས་དྲ་ཚོམས་འདི་ནང་ལ་300་ལྷག་ཙམ་འདུག་བ། མི་འབོར། ཨ་ནི་ཁོ་མི་རེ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 ་གི་ཡི་གེ་བཏང་དང་ཡི་གེ་300་ལྷག་ཙམ་ཆགས་ཀྱི་རེད་བ། འོ་དེ་ཡིན་དུས་དངོས་གནས་རང་བཙན་འདོད་ཀྱི་ཡོད་ན་དེ་བྱས་རེད། ཨ་ནི་འདོད་ཀྱི་མེད་ན་དེ་ནི་ད་ང་རང་ཚོ་ནང་སྡུག་འདྲ་བརྒྱབ་ནས་བསྡད་ཡ་རེད། ད་ང་ཚོའི་སྒྲིག་འཛུགས་འདི་ནི་དབུ་མའི་ལམ་གྱི་སྒྲིག་འཛུགས་རེད། དབུ་མའི་ལམ་གྱི་སྒྲིག་འཛུགས་འདི་ནི་དམངས་གཙོ་རྫུན་མ་རེད་མ་གཏོགས་དམངས་གཙོ་གཙང་མ་མ་རེད། བླ་མའི་བཀའ་ཡིག་ཅིག་གི་འོག་ལ་ཡར་འགྲོ་བསྡད་མཁན་གྱི་དེ་འདྲའི་གི་དམངས་གཙོ་ཅིག་རེད། ཤེས་ན་མ་ཤེས་ན་བླ་མའི་ལམ་ལུགས། ད་ལྟ་ང་ཚོའི་བླ་མའི་ལམ་ལུགས་རྫོགས་ཡོད་མ་རེད། བླ་མའི་ལམ་ལུགས་སྒང་འགྲོ་བསྡད་ཡོད་རེད། དམངས་གཙོ་ཟེར་ཡ་དེ་མི་གཅིག་དབང་འཛིན། བླ་མའི་ལམ་ལུགས། མི་གཅིག་ལམ་ལུགས། རྒྱལ་པོའི་ལམ་ལུགས་སྒང་ལ་འགྲོ་ཡ་མེད་པ་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་དེ་འདྲ་རེད་ཅེས་ཞུ་ཡ་ཡིན་འདུག་ལགས་སོ། ཧོ། བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་བཞུགས་ཡོད་པའི་དཔལ་ལྡན་ཚོགས་གཙོ་གཙོ་བྱས་པའི་ཚོགས་མི་ཚང་མ་ལ། ཉིན་གུང་བདེ་ལེགས། ད་ནི་དམིགས་བསལ་གྱི་དེ་སྒང་ལ་དྲ་གྲོགས་རབ་རྒྱས་ལ་ཐུགས་རྗེ་ཆེ། ད་ཁྱོད་རང་སྐད་ཆ་དཔེ་ཡག་པོ་བཤད་སོང་། དེ་རེད་དེ་རེད། ད་ནི་ཁྱོད་རང་གིས་བཤད་པ་དེ་གནས་ལུགས་རྒྱུ་མཚན་དངོས་གནས་འདུག་ཨང་ཡ། ང་གིས་ཚང་མ་ཉན་པ་ཡིན། ད་ང་རང་ཚོ་གི་ཁྱོད་རང་གི་ལབ་པ་ནང་བཞིན་རེད། ད་མི་མང་གི་ད་སོ་སོ་ལ་ཅི་ཡོད་རུང་འགན་འཁྲི་ཟེར་ན་ད་དངོས་གནས་དྲང་གནས་འཇུ་ཚོད་པ་ལས་ད་སྙན་ཞུ་འབྲི་ཡ་དེ་རེད། སྙན་ཞུ་འབྲི་ཐུབ་ཀྱི་རེད་བ། སོ་སོ་གི་འབྲི་ཐུབ་ན་འབྲི། འབྲི་མ་ཐུབ་ན་ལ་སོ་སོ་ཚབ་པ་རོགས་པ་འདུག་ཡ་ཡོད་རེད་བ། འོ་དེ་འདྲ་བྱས་ནས་ད། ཨོ་ཡ། ཨོ་ཡ། བཀའ་ཤག་ལ་སྙན་ཞུ་བཏང་དགོས་ཡ་ན། སྤྱི་འཐུས་གྲོས་ཚོགས་ལ་བཏང་དགོས་ཡ་ན། དགའ་ལྡན་ཕོ་བྲང་ལ་བཏང་དགོས་ཡ་ན། ད་མདོ་མདོ་མདོ་བཏང་ཡག་གི་དུས་ཚོད་སླེབས་ཤག་ འོ་གང་ཡིན་ཟེར་ན་ང་རང་ཚོ་ད་མི་ལོ་ད་40་ལྷག་ཅིག་དབུ་མའི་ལམ་གྱི་ཟིན་རོགས་ད་ལྟ་བར་དུ་དུས་ཚོད་འཕྲོ་བརླག་དངོས་གནས་བཏང་པ་རོགས། ད་ང་རང་ཚོ་དེ་འདྲ་ནི་སྤྱི་ཚོགས་དྲ་ལམ་དེ་ཚོ་ཁག་ལ་ཚགས་པར་ཡིག་ཆ་ཡིག་བརྙན་པར་ཆ་དེ་ཚོ་དངོས་གནས་དྲང་གནས་བཏང་མ་བཏང་ཅིག་འབྲེལ་བ་ཡོད་མ་རེད་ཅེ། ང་རང་ཚོ་ནང་ཁོངས་ལ་ཅིག་ཚགས་པར་ད་ཅིག་ཚང་མ་མ་དགའ་ཆགས་ཡ་ད། འོ་དཀྲུག་ཤིང་རྒྱག་ས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ཡ། སྒང་ལ་ཡ་དབང་ཆ་ཡོད་དེ་ནི་རྐུབ་བཀྱག་སྒང་ལ་ཡ། འདི་དེ་ནི་དེ་ཚོ་ལ་དེ་ཡ་ག་ས་གནོན་ཤུགས་རྣམས་ཀྱིས་སླེབས་ཐུབ་ཀྱི་མི་འདུག་དེ་ང་རང་ཚོ་དྲ་གྲོགས་རབ་དགའ་གི་ལབ་པ་ནང་བཞིན། དམངས་གཙོ་ལ་དགའ་གི་ཡོད་ན་དམངས་གཙོ་ལངས། འདི་བྱེད་ཀྱི་ཡོད་ན། དེ་ནི་དེ་རེད་ད། བླ་མའི་བཀའ་ཡིན་ནི་རེད། རྒྱལ་པོ་གི་འདི་ཡི་བཀའ་ཡིན་ནི་རེད། དེ་འདི་བྱེད་དགོས་མ་རེད་ད། དམངས་གཙོ་ལ་དེ་ད། དབང་ཆ་ཚང་མ་མི་མང་ལག་པ་ནས་ཡོད་རེད་བ། འོ་དེ་འདྲ་སོང་ཙང་ང་རང་ཉིད་འདྲ་བོ་ཡིན་ན་དེ་ནས་དེ་སྐོར་ལ། དྲ་གྲོགས་རབ་དགའ་གི་སྐད་ཆ་དཔེ་ཡག་པོ་བཤད་ཤག་དེ་ནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ཁོ་དང་ཁོ་འདྲ་བོ་ད་ལྟ། འོ། བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་མི་ཉམས་མྱོང་ཅན་བློ་སྦྱོང་ཅན་མི་རྒན་པ། ག་ལ་གང་འཚམ་ཅིག་ཡོད་རེད། ད་ནི་འོ་ཚང་མ། ཁོ་དང་ཁོ་འདྲ་མ་བསམ་ཚུལ་དེ་འདྲ་ཅིག་ངི་ནི་སྤོང་ཐུབ་ན་ཡག་པོ་འདུག་ད་ནི་ང་རང་ཚོ་བསམ་ཚུལ་ཚང་མ་ཅིག་སྤོང་། ད་ནི་ང་ལ་ལྟ་གི་ཆང་རྒྱག་ཡ་རོ། འོ་ད་ང་ཚོ་ག་དུས་ཡིན་ན་ལྷ་འདྲེ་རྩོད་རྙོག་དང་ལུང་ཚན་གྱི་རྩོད་རྙོག་དང་ཆོས་ལུགས་ཆོལ་ཁ་དེ་འདྲ་གི་རྩོད་རྙོག་རྐྱང་རྐྱང་བྱས་ནས་ད་ལྟ་བར་དུ་ལོ་ངོ་60་ལྷག་ཅིག་འགྲོ་སོང་བ་ད་དེ། རག་ཡ་ནི་ཡོད་མ་རེད། ཅི་གང་ཅི་ཚང་མ་བྱུང་རག་ཡ་དུས་ཚོད་འཕྲོ་བརླག་ཅིག་མ་གཏོགས། འོ་དེ་ནི་ཚང་མ་བསམ་ཚུལ་ཡག་པོ་ནི་བཤད་ཡ་ཡོད་ནི་ཤི་རོགས་བྱོས་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཨོ། བོད་རྒྱལ་སྤྱི་ཚོགས་དྲ་ལམ་ནས་བཞུགས་བསྡད་པའི་གི་ཨ་ནི་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར། ད་དེ་ནི་མ་ཅིག་ཉི་མ་གི་ཟླ་བ་གཅིག་མ་ཟིན་ཙམ་གྱི་ནང་ལ་དངོས་གནས་ཀྱི་ཅིག་སྐད་ཆ་མང་བཤད་མཁན་མང་པོ་འདུག་ལ། ཡིག་ཐོག་ནས་གཏོང་མཁན་མང་པོ་འདུག་སྙམ། བཟོ་འཕྲིན་བརྙན་ཐུང་གཏོང་མཁན་ད་ལྟ་འདི་འདྲ་འདྲ་མི་འདྲ་རིགས་མང་པོ་ཅིག་འདུག་ཟེར་ད། ད་ཡིན་ན་ཡང་ད་མདོ་དབུས་འདྲ་ཡིན་ས་རོ་སྐད་ཆ་ཅིག་བཤད་བྱ་རབ་དགའ་ཟེར་ཅིག་དངོས་གནས་ཀྱི་གནས་ལུགས་དང་རྒྱུ་མཚན་ཡོད་པ་སྐད་ཆ་བཤད་བྱ། དེ་འདྲ་བའི་གི་ང་ཚོ་བོད་མི་གི་དངོས་གནས་ཀྱི་ཅིག་བཙན་བྱོལ་ནས་ཡོང་མཁན་གྱི་བརྒྱ་ཆ་50་60་ཟིག་གི་ཀླད་པ་ནས་དེ་འདྲ་བའི་གི་བསམ་བློ་ཅིག་ཡོད་ན་ང་ཚོ་ལ། ཨོ། དེ་རིང་སང་ཉིན་ནང་བཞིན་གྱི་གནས་ཚུལ་ཅིག་ཡོང་དགོས་ཡ་ཕལ་ཆེར་ཡོད་མ་རེད། དངོས་གནས་ཀྱི་ཅིག་གཅིག་སྒྲིལ་གྱི་རྣམ་པ་ཅིག་བཏོན་ནས་ང་ཚོ་རྒྱལ་སྤྱིའི་སྒང་ལ་རྒྱབ་སྐྱོར་རག་ཡ་དང་ནུས་པ་ཆེན་པོ་ཡོད་རེད། དེ་ནུས་པ་དེ་གི་དངོས་གནས་ཀྱི་ཅིག་རྒྱལ་སྤྱིའི་སྒང་ལ་ཁྱབ་ཡ་དང་དེ་ནུས་པ་དེ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་སྤེལ་ཐུབ་པ་ཡིན་ན་དངོས་གནས་ཀྱི་བོད་ནང་གི་བོད་མི་དེ་ཚོ་ལ་སེམས་ཤུགས་ཡོད་པ་གང་ཞིག་ལ་དེ་སྐོར་ལ་ཐེ་བོར་ཅིག་ཡ་སེམས་ཤུགས་ཐེབས་པ་ཅིག་འཕར་ཐུབ་ཡ་གི་ང་ཚོ་གི་རེ་བ་དང་ལམ་ཁ་ཡོད་བསྡད་པ་གསལ་པོ་རེད། དེ་འདྲ་འགྲོ་བའི་དངོས་གནས་ཀྱི་ཅིག་སྤྱི་ཚོགས་ནང་ལ་དངོས་གནས་ཀྱི་མཉམ་རུབ་བཟོས་ནས་ལས་ཀ་བྱེད་ཐུབ་ན་དངོས་གནས་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཡིན་ན་དོ་སྣང་ཡོང་བསམ་དེ་བསམ་གྱི་འདུག་དེ་འདྲ་འགྲོ་བའི་གི་ཅིག་ནི་ལྟ་བ་ང་ཚོ་གི་སྤྱི་ཚོགས་ཟེར་སྤྱི་ཚོགས་ཀྱི་ལྟ་བ་མཉམ་གནས་འདི་ཡོང་གི་མ་རེད། ད་ཡིན་ན་མི་རིགས་གཅིག་གི་རྩ་དོན་ལ་ཐུག་དུས་ཙམ་པ་ལ་ང་ཚོ་ལངས་ཕྱོགས་གཅིག་གྱུར་དགོས་ཡ་ད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ར། དེ་མེད་པ་ཡིན་ན་ནི་མཐའ་མ་འགྲིམ་འགྲུལ་མེད་པ་ད་གསལ་པོ་རེད་བ། ད་ང་ཚོ་ལོ་རྒྱུས་ནས་ཕར་ལྟ་ན་མཐོང་གི་འདུག་ཨོ། དེ་འདྲ་ཡིན་དུས་ཙམ་པ་ལ་ག་ནི་དེ་འདྲ་ཡོད་གི་སྐད་ཆ་བཤད་ཡོད་དུས་དངོས་གནས་ཀྱི་མ་འོངས་པ་ཅིག་དངོས་སུ་ལག་ལེན་སྒོ་ལ་ཕབ་ཐུབ་པ་ཡིན་ན་བརྒྱ་ཆ་100་གྲུབ་འབྲས་ཐོབ་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་གི་ཐོག་ལ་ནི་རབ་དང་རིམ་པ་གི་འདི་ཚོ་སྤྱི་ཚོགས་ཀྱི་ནང་ལ་ཡིན་ན་འདྲ། གཞོན་སྐྱེས་མང་པོ་ཅིག་ཨ་ནི་དེ་དང་དེ་འདྲ་བའི་ལྟ་བ་ཡོད་མཁན་མང་པོ་རེད། ཡིན་ན་ཡང་བཤད་མ་ཕོད་མཁན་ཅིག་རེད་ད། སྤྱི་ཚོགས་ནང་དངོས་སུ་ནས་བཤད་མ་ཕོད་མཁན་མང་པོ་རེད་ད། བཤད་མ་ཕོད་ཡག་ལ་རྒྱུ་མཚན་ཡོད་རེད་ད། འོ་དེ་འདྲ་རེད། འོ་དེ་འདྲ་རེད། ཨ་ནི་ངས་འགྲོ་བ་ཡིན་ན་ཟླ་བ་དགོང་དག་ཡུ་ཊུབ་ཅིག་ནས་ཨ་ནི་རྒྱ་གར་གི་དེ་འདྲ་གི་ཡུ་ཊུབ་བཟོ་མཁན་དེ་འདྲ་གི་བརྙན་ཐུང་བཟོ་མཁན་སྐད་གྲགས་ཆེན་པོ་ཅིག་རེད། ཁོ་ལ་ཨ་ནི། ཁོ་རང་གི་ད་དྲ་རྒྱ་དེ་ག་ལ་ནི་དེ་དག་པ་ལྟ་མཁན་དང་དོ་སྣང་བྱེད་མཁན་ས་ཡ་8་ལྷག་ཙམ་འདུག་ཁོ་གིས་ཨ་ནི་བོད་པ་གི་ལོ་རྒྱུས་དང་མཇུག་སྡོམ་ཞིག་བརྒྱབ་འདུག་ཁོ། ལོ་དུས་རབས་སྔོན་གྱི་ལོ་ཨ་ནི་སྤྱི་བཏང་གི་དུས་རབས་འདི་འདི་གར་ས་ད་ལྟ་སྤྱི་ལོ་ཡར་སྔོན་གྱི་ལོ་2000་ནས་ཡོད་ཅེས་ད་ལྟ་བར་མ། ཁོ་སྐར་མ་20་ཙམ་ནང་ལ་ཁོ་མཇུག་སྡོམ་བྱས་ནས་སྐད་ཆ་བཤད་བཞག་དེའི་ནང་ལ་ནི་ཁོ་རང་གི་སྐད་ཆ་རྡོག་རྡོག་ཅིག་ག་རེ་བཤད། སྤྱི་བཏང་ནང་ཆོས་ཟེར་དུས་ཨ་ནི་གུ་རུ་ད་ལྟ་གུ་རུ་སམ་བྷ་ཝ་ལབ་ཡོད་ར། ཁོ་ཚོ་གི་ད་ལྟ་དེ་གི་ཨ་ནི་བོད་ནས་འཁྱེར་འགྲོ་བ་རེད་ཟེར། ཨ་ནི་དེ་གི་རྗེས་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་འཁྱེར་འགྲོ་བ་རེད་ཟེར། ཡིན་ན་ཡང་ད་ཕྱིས་སུ་ལ་བོད་ཀྱི་ནང་ཆོས་དང་གཞན་པ་གི་ནང་ཆོས་ད་མི་འདྲ་བ་ཡོད་རེད་ཟེར་ནས་ཁོ་འགྲེལ་བཤད་ཅིག་རྒྱག་ཡོང་གི་འདུག་དེ་བར་ལ། ཨ་ནི་ད་དུང་དེ་ནས་འགྲེལ་བཤད་རྒྱག་ཡོང་གི་འདུག་དེ་ནས་འགྲེལ་བཤད་རྒྱག་མ་ཟད་ད་ལྟ་རྒྱལ་བ་གི་པཎ་ཆེན་གྱི་སྐུ་ཕྲེང་རིམ་བྱོན་དང་ཨ་ནི་པཎ་ཆེན་གྱི་སྐུ་ཕྲེང་10་པ་གི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་ནི། ཨོ་ད་ལྟ་འདི་གོ་མིན་ཏང་གི་འོག་ནས་ངོས་འཛིན་བྱེད་རྒྱུ་གི་ད་ལྟ་འདི་དང་ནི་ཅིག་ཆབ་མདོ་ཕྱོགས་ནས་ཅིག་ཅིག་ལ་ཡ་དང་། དེ་ཚོ་ཚང་མ་ཧ་གོ་གི་འདུག་དེ་ཚོ་ཚང་མ་ཤེས་ཡོང་གི་འདུག་ཡིག་ཆ་དེ་ཚོ་ཚང་མ་བཏོན་ཡོང་གི་འདུག་ད་ཁོ་རང་གི་རྡོག་རྡོག་བཤད་པ་ན་ད་དེ་ཆོས་ལུགས་ནང་གི་ཆོས་ལུགས་མི་འདྲ་བ་ཅིག་རེད་ཟེར་བ་དེ་ཡག་ག་ཡ་རེད་ལབ་གི་ཡོད་མ་རེད། སྡུག་ག་ཡ་རེད་ལབ་གི་ཡོད་མ་རེད། དེ་འདི་ལ་གོ་རྒྱུ་མང་པོ་ཡོད་རེད། དེ་འདྲ་འདྲ་བོ་བཏང་དུས་ཙམ་པ་ལ་ད་འདི་འདྲ་འདྲ་བོ་དེ་སྤྱི་ཚོགས་ལ་ཁྱབ་འགྲོ་གི་ཡོད་རེད། ད་འདི་ལམ་ལུགས་འདྲ་བོ་ད་དེ་འདྲ་ཅིག་རེད། ཡིན་ན་ལམ་ལུགས་དེ་འཛམ་བུ་གླིང་ནང་ན་མི་དུང་ཕྱུར་སྟོང་ཕྲག་དེ་འདྲ་ཅིག་ཡོད་རེད། དེ་ནང་ནས་ང་ཚོ་བོད་པ་ལ་མ་གཏོགས་ལམ་ལུགས་དེ་འདྲ་ཅིག་ཡོད་མ་རེད། དེ་ལམ་ལུགས་དེ་རྒྱུན་འཁྱོངས་བྱས་ནས་ད་ལྟ་བར་དུ་ག་ཚོད་བར་དུ་སླེབས་ཚར་བ་རེད། དེ་ལ་ང་ཚོ་ཆེན་མོ་ཅིག་ལྟ་བ་ཡིན་ན་འདི་ལ་དམིགས་བསལ་གྱི་དངོས་གནས་ཀྱི་མགོ་ནག་བུད་མེད་ཡོངས་ལ་ཁེ་ཕན་ཅིག་གིས་བཞག་ཐུབ་ཡོད་རེད་ན་དཀའ་ལས་ཁག་པོ་ཞེ་དྲག་རེད། བཤད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ལ་གི་ཨ་ནི་ད་རེས་སང་ཉིན་ཡིན་ན་བོད་ནས་ཡིན་ན་རྩོམ་པ་པོ་ཡིན་ན་ཟེར། ཨ་ནི་ཅི་འཚར་ལོངས་བྱུང་བཞིན་པ་ཡིན་ན་འདྲ། ཨ་ནི་ལོ་རྒྱུས་ཉམས་ཞིབ་པ་ཡིན་ན་འདྲ། གང་ལྟར་ཀྱང་ཨ་ནི་དེ་འདྲ་གི་མི་གང་ལ་གང་འཚམ་མང་པོ་ཅིག་གིས་དེ་འདྲ་གི་ཐོག་ལ་ནི་སྙན་ངག་དང་རྩོམ་ཡིག་དཔེ་སྙན་ཆེན་པོ་དེ་འདྲ་བྲིས་ཡོང་གི་འདུག་ད་དེ་ཚོ་ལ་གོ་རྒྱུ་ཡོད་པ། ད་ལྟ་དེ་ནང་བཞིན་གྱི་དེ་འདྲ་གི་རིགས་དང་ནི་ཅི་ང་ཚོ་བཙན་བྱོལ་ནང་གི་བཤད་བཞིན་པ་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དང་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་ངོ་བརྒྱུད་དེ་ངོས་ཀྱི་མི་མང་ནང་ལ་ཨ་ནི་བུ་ག་རེ་ཟེར་གསུངས་ཡོད་རོ། ཆོས་སྲིད་ཟུང་འབྲེལ་གྱི་ལས་ཀ་བྱེད་ཡ་དེ་ཨ་ནི་བྱང་ཆུབ་སེམས་དཔའ་གི་སྤྱོད་པ་ཆགས་ཡོད་ཟེར་ནས་སྐད་ཆ་དེ་འདྲ་ཅིག་གསུངས་ཡོད་རེད་བསམ། འོ་དེ་འདྲ་ཡིན་ན་ཡང་བོད་ནང་གི་ནང་ལ་སྐུ་ཤེས་རབ་རྒྱ་མཚོ་དང་ཞོགས་དུང་ལ་སོགས་པ་དང་། འོ་དེ་འདྲ་གི་རིགས་ཀྱི་དེ་གི་ཐོག་ལ་ནི་རྣམ་འགྱུར་བསྟན་ཡོང་གི་ཡོད། ད་དེ་འདྲ་བའི་རིགས་དེ་ད་ལྟ་ཡིན་ན་བོད་ལ་ནི་བཙོན་འཇུག་བྱས་པ་ཅིག་གོ་རྒྱུ་མེད་གོ་རྒྱུ་མེད་ཚར་རེད། ད་ལྟ་སྐད་ཆ་གོ་ཡ་ཅིག་ལ་ནི་ད་ལྟ་ག་རེ་ཟེར་ད་ལྟ་དེ། སྒོ་ཤེས་རབ་རྒྱ་མཚོ་ལ་སོགས་པ་བཙོན་ཁང་ནང་བཅུག་ཡ་དེ་བཙན་བྱོལ་ནང་ནས་ལག་པ་བརྐྱངས་ཡོད་ཟེར་གི་སྐད་ཆ་དེ་འདྲ་ཡོད་རེད། ཡིག་ཆ་དེ་འདྲ་སྤེལ་གི་འདུག་དེ་རིང་སང་ཉིན་བརྒྱ་ཆ་100་དེ་སྐད་ཆ་ཡོད་ཀྱང་དེ་ཚོ་དེབ་དེ་ཚོ་ལྟ་བ་ཡིན་ན་དེབ་དེ་ཚོ་ནང་དཔེ། དེ་རིང་སང་ཉིན་གི་གཞོན་སྐྱེས་དེ་ཚོ་ལ་དགོས་ཡ་དང་དངོས་གནས་ཀྱི་ང་ཚོ་གི་བོད་མི་མང་གི་ངོས་ནས་ཀླད་པ་དེ་གསར་བརྗེ་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་ཤེས་ཡོན་དང་གང་ཅིའི་ཐོག་ནས་འདང་གི་མེད་པ་དང་། དེ་འདྲ་འདྲ་བོ་བྱས་ན་ནི་བོད་ཀྱི་ནང་ལ་ནི་བསམ་བློ་དེ་འདྲ་ཡོང་མཁན་དང་ལག་ལེན་གི་ལ་ངོ་ཟིག་མཁན་ནི་ཡིག་ཐོག་གི་ལ་མ་ཤོག་དཀར་པོ་གི་ལ་སྣག་ཚ་ནག་པོ་ཡི་གེ་གི་ལ་མ་ཕབ་ནས་སྤྱི་ཚོགས་ལ་མ་བཀྲམ་ཐུབ་མཁན་གྱི་དེ་འདྲ་རབ་དང་རིམ་པ་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་། ཨོ་ཡ། དེ་འདྲ་བའི་རིགས་དེ་རེ་ཟུང་ནི་བཙོན་ལ་བཅུག་པ་རེད། རེ་ཟུང་ནི་ཡང་རང་ཤི་བརྒྱབ་པ་རེད། རེ་ཟུང་ནི་བརླག་འགྲོ་བ་རེད། མེད་པ་ཆགས་འགྱུར་སོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ནི། དེང་སང་བཙན་བྱོལ་ནང་ཡིན་ན་རེད། འདི་འདྲ་འདྲ་གི་ལྟ་བ་ཡོད་མཁན་དང་བསམ་བློ་ཡོད་མཁན་དེ་ཚོ་གིས། དངོས་སུ་ཅིག་མར་བཏོན་ནས་སྐད་ཆ་བཤད་ཕོད་ཀྱི་ཡོད་མ་རེད། མ་ཕོད་ཡ་ལ་རྒྱུ་མཚན་ཡོད་རེད། མ་ཕོད་ཡ་ལ་ག་རེ་བྱས་ནས་རྒྱུ་མཚན་ཡོད་རེད། གནས་ལུགས་དང་རྒྱུ་མཚན་མང་པོ་ཅིག་ཡོད་བསྡད་པ་རེད། དེ་གི་ནོར་འཁྲུལ་དེ་ང་ཚོ་བོད་མི་མི་རེ་ངོ་རེ་ལ་ཡོད་རེད། མ་གཞི་མི་རེ་ཟུང་ལ་ཡོད་བསྡད་ཡ་གི་ཡོད་མ་རེད། དེ་མི་རེ་ངོ་རེ་གི་ཀླད་པ་ནང་ནས་གསར་བརྗེ་ཞིག་ཡོང་དགོས་ཀྱི་ཡོད་རེད། དེ་ཆོས་ལུགས་ལ་དད་པ་ཡོད་མེད་ཀྱི་གནས་སྟངས་ཅིག་མ་རེད། དེ་ང་ཚོ་གི་སྤྱི་ལུགས་ཀྱི་སྤྱི་ཚོགས་ཀྱི་གནས་ལུགས་དང་མཐུན་མི་མཐུན་དང་འགྲོ་སྟངས་ཀྱི་ཤེས་མི་ཤེས་དང་། མི་རིགས་དེའི་ཁེ་ཕན་ལ་བསམ་བློ་གཏོང་མི་གཏོང་གི་གནས་སྟངས་ཅིག་ཐུག་ཡོད་རེད་བ། མ་གཏོགས་རང་སྡུག་གི་ཁོ་ན་བརྒྱུད་ནས་ཨ་ནི་ང་ཚོ་བསམ་བློ་ཅིག་བཏང་བ་ཡིན་ན་གནས་སྟངས་ལོགས་ཀ་ཅིག་རེད། དེ་མ་ཡིན་པ་ང་ཚོ་སྤྱི་ཚོགས་ཀྱི་གནས་བབ་དང་ད་ལྟ་ག་བ་ག་ལ་སླེབས་བསྡད་ཡོད་རེད། འདི་གི་ཐོག་ལ་བསམ་བློ་གཞི་བཞག་ནས་ང་ཚོ་མི་རེ་ངོ་རེ་གི་འགན་ཅིག་འཁྱེར་ནས་བསམ་བློ་ཅིག་བཏང་བ་ཡིན་ན་ང་ཚོ་གི་འགྱུར་ལྡོག་གཏོང་ཡ་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་འགྱུར་ལྡོག་གཏོང་མ་ཐུབ་ཡིན་ན་དུས་ནམ་ཡང་བོད་མི་ལ་རེ་བ་ཅིག་མེད་པ་དེ་གསལ་པོ་རེད། མི་ཐོག་ང་ཚོ་དེ་ཕར་བཞག་ན་ང་ཚོ་རྗེས་མ་མི་ཐོག་ལ་ཡང་རེ་བ་མེད་པ་རེད། དེ་འདྲའི་འདྲ་བོ་བྱས་ནས་འགྲོ་བ་ཡིན་ན་རེ་བ་མེད་གསལ་པོ་རེད། ད་ལྟ་བོད་ནང་གི་ནི། དཀར་མཛེས་ཉིན་རེའི་ཚགས་པར་ཁང་གི་རྩོམ་སྒྲིག་པ་གཞོན་པ་གངས་བཀྲ་ཤིས་ཟེར་ཞིག་ཁོ་གི་སྔོན་མ་གི་སྤྱི་བཏང་གི་ནི་དེབ་འདྲ་བོ་12་ན་ཅིག་བརྩམས་ཡོད་རེད། དེ་འདྲ་གི་ནང་ལ་ག་རེ་ཅིག་བྲིས་ཡོད་ཟེར་ན་ཁོང་ནི་ཨ་མདོ་མགོ་ལོག་ཞོལ་ལ་འགྲོ་ནས་ནི་ད་ལྟ་དེ་ག་རེ་ཟེར་རྨ་བྱའི་སྤོག་ར་ཟེར་གི་འདུག་ང་ཚོ་རྨ་བྱའི་སྤོག་ར་དེ་བ་ལ་ཡུལ་ཁོ་ཚོ་ཁ་རྒྱུད་ཅིག་འདུག་ཁ་རྒྱུད་དེ་ག་རེ་ཟེར་ན་རྡོ་ཆེན་པོ་གཉིས་ཡོད་རེད། རྡོ་གཅིག་དེ་རྒྱབ་ལོགས་ཀྱི་རྡོ་གཅིག་དེ་ནི་ལག་པ་ནས་འཇུས་ནས། སྐོར་བ་ཅིག་བརྒྱབ་པ་ཡིན་ན་ཕ་མ་དྲིན་ལན་འཇལ་ཐུབ་ཀྱི་རེད་ཟེར། ཚེ་འདི་ལ་དེ་བཤད་སྲོལ་ཡོད་རེད་ཟེར། ཡིན་ན་དེ་བཤད་སྲོལ་རེད་ཟེར། ད་ང་ཚོ་རྡོ་གཅིག་དེ་རྒྱབ་ལོགས་ཀྱི་རྡོ་གཅིག་དེ་ནི་ལག་པ་ནས་འཁྱེར་ནས་འགྲོ་བསྡད་ཡ་དེ་ཡོང་སྲིད་ཀྱི་མ་རེད་པ། ང་ཚོ་རྡོག་རྡོག་དེ་ལ་ང་ཚོ་གོ་བ་ག་རེ་ལེན་དགོས་རེད་ཟེར་དགོས་ཡིན་ན། ཨ་ནི་མེད་ན་རྒྱབ་ལོགས་རྡོ་དེ་འཁྱེར་ནས་སྐོར་བ་ཅིག་རྒྱག་དགོས་རེད་ཟེར། མེད་ན་ཨ་ནི་ང་ཚོ་གི་ལག་པ་འདི་ཁའི་རྒྱབ་ལོགས་དུ་མ་བཞག་དགོས་ཅི་མ་དུ་ཡོང་གི་མ་རེད། དེ་དང་དེ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ནང་མ་ན་རང་སྡུག་ཡོང་དགོས་ཀྱི་རེད། མ་ན་སྤྱི་སེམས་ཡོང་དགོས་ཀྱི་ཡོད་རེད་ད། འོ་དེ་རེད་ད། མ་གཏོགས་ང་ཚོ་གི་ཅི་སོ་སོ་གི་ནི་དད་པ་དག་སྣང་གི་ད་སོ་སོ་གི་རང་བཞིན་གི་སོ་སོ་གི་ཅི་ཚེ་འདི་དང་གལ་ཆེན་པོ་ཅིག་མཐོང་ནས་འདི་གི་ཕྱོགས་ལ་འགྲོ་གི་ཡོད་ན། འདི་ལམ་ཁ་གཅིག་རེད་ད། དེ་མེད་པ་ཅིག་ཕ་གི་དེ་ཡ་དགོས་ལབ་པ་ཡིན་ན། གཉིས་ཀ་ཡོང་ཡ་མེད་ཟེར་བ་རེད། གཅིག་མིན་ན་གཅིག་གདམ་དགོས་ཀྱི་ཡོད་རེད་ད། གནས་སྟངས་གཅིག་ལ་ཨ་མ་དང་མནའ་མ་གདམ་ཡ་ཁེལ་སོང་ན་སོ་སོ་གི་ག་བ་དེ་གདམ་གི་ཡོད་མེད་སོ་སོ་གི་ལྗིད་ཁོག་རྒྱག་ཡ་རེད། མ་གཞི་འདི་ལྗིད་ཁོག་ག་འདྲ་རྒྱག་གི་ཡོད་མེད་དེ་སོ་སོ་གི་ནི་ཁ་འདོན་དགོས་པ་དེ་སོ་སོ་གི་ཤེས་ཚད་ལ་ཐུག་བསྡད་ཡོད་རེད་ད། དེ་འདྲ་འདྲ་བོ་གཅིག་རྒྱག་མ་ཐུབ་ཡིན་ན་དེ་ནི་བཤད་ས་གང་ལྷག་ཡོད་མ་རེད་ད། སྤྱི་ཚོགས་ཀྱི་ནུས་པ་གིས་བཤད་ས་གང་ལྷག་ཡོད་མ་རེད། དེ་ལས་སོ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 ་མགོ་བཏུམ་བསྡད་ན་ཡག་ཤོས་རེད་ད། འོ་དེ་འདྲ་འདྲ་བོ་རེད་ད། ང་ཚོ་བོད་པ་ཟེར་བ་ད་ད་ལྟ་བར་དུ་ལོ་600་700་གི་ནང་ལ་ན། སྐྱིད་པའི་ཉི་མ་ཅིག་ཤར་ཐུབ་ཡོད་མ་རེད། མི་ཐོག་ག་ཚོད་ནས་ག་ཚོད་འགྲོ་ཚར་བ་རེད་ད། ད་དུས་རབས་འདི་ག་བ་བར་དུ་སླེབས་ཚར་ཡོད་རེད། དུས་རབས་འདི་གི་དེ་རིང་སང་ཉིན་འཛམ་བུ་གླིང་ག་འདྲ་འགྲོ་གི་ཡོད་རེད། ང་ཚོ་བོད་པ་ཟེར་ད་ད་ལྟ་ཡོད། རིག་གཞུང་ཉམས་པ་ཅིག་གི་ད་ནི་འདི་འདྲ་ཅིག་ལ་ཤི་མཐའ་རུ་མཐའ་ཟེར་ནས་ལྷག་བསྡད་ཡོད་རེད། ད་དེ་འདྲ་རེད་ད། འོ་དེ་འདྲ་འདྲ་བོ་ཅིག་རེད་ཟེར་ཞུ་ཡ་འདི་ཡིན། ཨོ་ད་བོད་ཀྱི་སྤྱི་ཚོགས་དྲ་ལམ་ནས་བརྒྱུད་པའི་ཚོགས་གཙོ་ལགས་དང་བདག་འཛིན་པ་དྲ་གྲོགས་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་ནང་ལ་ཤི་གསོན་སྒྲུབ་ས་ནས་གཏམ་རྒྱུད་ཀྱི་ཨ་ནི་དྲ་ཁང་ལ་གི་མ་རེད། ད་དེ་འདྲའི་འདྲ་བོ་གཉིས་འགྲོ་བསྡད་ཀྱི་འདུག་དེ་ནས་སྐུ་ངོ་པད་མ་འབྱུང་གནས་དང་ཨ་ཅག་ཡེ་ཤེས་ཕུན་ཚོགས་རྣམ་པ་གཉིས་ལ་ནི་མངའ་རིས་མི་མང་ནིའུ་ཡོག་ལ་གོ་སྒྲིག་གནང་བྱས་ནས་གཟེངས་རྟགས་ཅིག་ཕུལ་ཡོད་ས་རེད། ད་དེའི་ཐོག་ལ་ནི་ད་ད་ནམ་ད་སོ་གི་ཧམ་པ་བཤད་བྱས་ནས་ད་དེ་ཕུལ་བ་ཡིན་ན་ངོ་རྒོལ་བྱེད་ཀྱི་རེད་ལབ་ཡ་འདྲ་བོ་ཅིག་བཤད་ཀྱི་འདུག་ཨ། མངའ་རིས་མི་མང་གི་གྲ་སྒྲིག་བྱེད་ཀྱི་ཚུལ་དུ་ཉམས་པ་སླར་གསོ་གྲ་སྒྲིག་བྱེད་ཀྱི་ཚུལ་རེད་ལབ་ནས་ཡན་ལག་བཙུགས་འདུག་ཨ། ད་དེ་མི་མང་མགོ་སྐོར་བཏང་སྟངས་ནམ་རྒྱུན་དེ་འདྲའི་མགོ་སྐོར་བཏང་གི་ཡོད་རེད། ད་རྒྱ་ལོར་གཅིག་ཡོད་རེད་གཉིས་ཡོད་རེད་ལབ། ད་དུང་རྒྱ་མི་ཡོད་རེད་གཉིས་ཡོད་རེད་ཟེར་ལབ་ཡ་ཉེན་ཁ་ཡོད་རེད། ཁོ་རང་ཚོ་རྒྱ་ལོར་རྒྱ་མི་ཡོད་ཡོད་100%འདྲ་བོ་བྱེད། རྒྱ་མི་ལས་ཀ་བྱེད་དེ་འདུག་བ། རྒྱ་མི་ཡིན་ན་ག་རེ་དེ་འདྲའི་ལས་ཀ་བྱེད་ཀྱི་རེད། བོད་རྒྱ་མི་ཆ་ཤས་རེད་ལབ་ཡིན་སོང་འདྲ་བོ། ད་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བྱེད། ཨོ་དེ་འདྲ་ཅིག་ཤོག་ཁག་མེད་སར་ཤོག་ཁག་བཟོས། ཨོ་ཤོག་ཁག་གི་ལས་ཤོག་དེ་ཚོ་བེད་སྤྱོད་བཏང་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། ད་སོ་སོ་གི་ངོ་ལ་གཡག་རང་ཆོས་དེ་ངོ་རང་ངོ་ལ་གཡག་འགྲོ་བ་མ་མཐོང་བ་ཅིག་མི་ངོ་ལ་ཤིག་འགྲོ་བ་མཐོང་ཟེར་ཡ་དེ་རེད་དེ་འདུག་བ། དེ་ནས་ག་རེ་དྭགས་པོ་བསོད་ནམས་ནོར་བུ་དང་ཨ་ནི་ཁྲིམས་ཞིབ་པ་དེ་ཚོ་ཡར་ཁྲིམས་ཁང་ལ་ཨ་ནི་གྲོས་ཚོགས་བཀའ་འཁྲོལ་མེད་པ་ཡར་འཛུལ་ནས་ཁྲིམས་གཏོར་བཤིག་བཏང་རེད། དེ་འདྲའི་སྐྱབས་མགོན་རིན་པོ་ཆེ་ལོ་མང་པོ་སྐུ་རིམ་བསྐྱོན་ཡིན་ཐུབ་ཁ་དམངས་གཙོ་བཅའ་ཁྲིམས་གཏོར་བཤིག་བཏང་མཁན་གྱི་མི་སྣ་དེ་འདྲའི་དྭགས་པོ་བསོད་ནམས་ནོར་བུ་ལ་ཨ་ནི་བོད་གཞུང་གི་མིང་ཐོག་ནས་ཨ་ནི་བཙན་བྱོལ་གཞུང་གི་མིང་ཐོག་ནས་ཨ་ནི་སྤེན་པ་ཚེ་རིང་གི་གཟེངས་རྟགས་བྱ་དགའ་ཐོབ་ཡོད་ན། དེ་ནས་ཨ་ཅག་ཡེ་ཤེས་ཕུན་ཚོགས་དང་ཨ་ནི་ང་ཚོ་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་རྣམ་པ་གཉིས་ལ། དེ་ནས་ལོ་མང་པོ་ལ་ནི་བོད་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུས། སྐུ་ལས་བསྐྱོན། པད་མ་འབྱུང་གནས་འདྲ་བོ་ཡིན་ན་བཅའ་ཁྲིམས་བདག་པོ་བྱེད་མཁན་གྱི་མི་ཅིག་ཆགས་ཡོད་རེད། འོ་དེ་འདྲའི་ཅིག་ལ་ནི་མངའ་རིས་མི་མང་གིས་ནི་གཟེངས་རྟགས་སྤྲད་མི་ཆོག་རྒྱུ་མཚན་ག་གེ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ནི་དྲང་པོ་དྲང་བཞག་བདེན་པ་བདེན་ཐུབ་དེ་འདྲའི་ལམ་ཁ་ལ་སྤེལ་མཁན་དེ་ཚོ་གི་རྒྱབ་སྐྱོར་གང་མང་མང་བྱས་ན། མཛད་སྒོ་ལ་བཅར། ནིའུ་ཡོག་ལ་བཞུགས་མཁན་དེ་ཚོ་མཛད་སྒོ་ལ་བཅར་རོགས་ཞུ་ཡ་དེ་འདྲ་བྱས། སོ་སོ་རང་ཉིད་ཡིན་ན་ཞུ་འདོད་བྱུང་། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་བོད་ཀྱི་སྤྱི་ཚོགས་འབྲེལ་ལམ་གྱི་ཚོགས་པ་གི་ཚོགས་གཙོ་དང་ཐམས་ཅད་དེ་ལ་སྔ་དགོང་དུས་གསུམ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་འདི་ནང་ལ་ཡར་འཛུལ་ནས་གི་རྒྱུན་རིང་པོ་འདྲ་དུ་ཆགས་སོང་། ཨ་ནི་ཡིན་ན་ཡང་སྐད་ཆ་བཤད་པ་ཐེངས་དང་པོ་འདྲ་པོ་དེ་ཡིན་ས་ཡོད། དུས་ཚོད་ཡོད་ཞེ་དྲག་ཞེ་དྲག་མ་བྱུང་བ་རེད། ད་འདི་ནང་ལོགས་ལ་ད་ན་སོ་ཡོད་པ་ཡིན་ན་བཀྲ་ཤིས་པ་དོན་གྲུབ་པ་ཟེར་དེ་ངས་ལབ་ཡས་དེ་ཁོ་རང་ཚོ་ཆོག་ཆོག་མ་རེད་དོ། ངས་ལབ་ཡས་གི་ཁོ་རང་ཚོ་ལ་འདོད་པ་ཡང་མི་འདུག་ཟེར་བ་ཡིན། དེ་སོང་ཙང་ཨ་ནི་བོད་མི་སྤྱི་ཡོངས་རྣམ་བདེན་བཙན་བྱོལ་བོད་མིའི་སྒྲིག་ཁྲིམས་ལ་ཉམས་ཆག་ཡོང་བ་དང་བཙན་བྱོལ་བོད་མིའི་སྒྲིག་ཁྲིམས་ལ་དཀའ་ངལ་འཕྲད་ཡོང་དུས་སྐབས་ལ་ལྷག་བསམ་རྣམ་དག་གིས་ཞུ་སྒོ་འགྲོ་འདོད་མཁན་གྱི་ཉམས་པའི་སླར་གསོ་བྱེད་འདོད་མཁན་གྱི་མི་སྣ་ཐམས་ཅད་དེ་ལ་སྔ་དགོང་དུས་གསུམ་དུ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཐུབ་ཐུབ་ཀྱི་རེད། ཞུ་བའི་གི་སྤོབས་པ་ཡང་ཡོད། ཞུ་བའི་གི་དེའི་ནི་གི་དེ་ཡང་ཡོད། ང་ལ་གར་སོགས་རོགས་ཞུ་བའི་གི་ཅིག་ཁོ་རང་ཚོ་ལ་ལེན་པའི་གི་ཆ་རྐྱེན་ཡང་ཚང་གི་ཡོད་རེད། འོ་ད་རེས་དང་པོ་དེ་ད་ཞུ་སྙིང་འདོད་སོང་། ད་ནི་གཉིས་པ་དེ་ག་རེ་ཞུ་སྙིང་ལབ་སྙིང་འདོད་སོང་ཟེར་བ་ཡིན་ན། ད་འདི་ནང་ལོགས་ལ་ཅིག་སྐད་ཆ་བཤད་མཁན་དང་ཧ་ཅང་རང་དང་མི་འདུག་ཡིན་ན་ཡང་ད་ནག་ཚོགས་པའི་གི་མི་སྣ་ཁ་ཤས་ཀྱིས་སྤྱི་ཚོགས་ཀྱི་དྲ་ལམ་ཁག་ལ་ ཨ་ནི་ཅིག་ཕྱི་ལོགས་ལ་སྐད་ཆ་བཤད་བཤད་ཀྱི་དེའི་དང་པར་རིས་འདྲ་དང་དེ་ར་མང་པོ་ཅིག་བཏང་ཡོང་གི་འདུག་དེ་ཁོ་རང་ཚོ་ལས་ཀ་རེད། དེ་ཁོ་རང་ཚོ་གི་ལས་འགུལ་རེད། དེ་ང་ཚོ་ཕར་བཏང་ཚུར་བཏང་བཏང་དེ་ཡིན་ན་སུ་ལ་ཕན་ཐོགས་ཡོད་རེད། ད་ནང་སྲིད་ཁོ་རང་ཚོ་ལ་ཕན་ཐོགས་ཡོད་རེད་མ་ཟད་ང་ཚོ་ལ་ཕན་ཐོགས་ཡ་ཅི་གང་ཡོད་མ་རེད། འོ་དེ་སོང་ཙང་ད་དེ་མ་བཏང་ན་ཡག་རེད་བསམ་ནས་གི་ང་རང་བསམ་ཚུལ་དེ་ཡོད། ཡིན་ན་ཡང་ད་ནང་སྲིད་ཀྱི་འཆར་གཞི་ག་རེ་འདུག་ལས་འགུལ་ག་རེ་སྤེལ་ཡས་ཀྱི་འཆར་གཞི་འདུག་བཙན་བྱོལ་བོད་མིའི་སྒྲིག་ཁྲིམས་ལ་དཀའ་ངལ་དེ་སྤྲད་ས་རེད་སྤྲད་ས་མ་རེད། འོ་དེ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་མ་ཟད་དེ་བས་མི་གད་སྙིགས་དེ་དེ་ཡར་བསྔོགས་ནས་གི་ང་རང་ཚོ་གཏམ་དཔེ་ཅིག་ཡོད་བ། ཕག་པའི་གི་ཐུ་གུ་སྤྲད། ཕག་པའི་ཐུ་གུ་སྤྲད། ཐུ་གུ་གི་སྐྱག་པ་སྤྲད། སྐྱག་པ་གི་ལུང་པ་བརྫིས་ཟེར་བ་ད་དེ་ཆགས་བསྡད་ཡོད་རེད། ནི་ཁོ་ཚོ་གི་བཤད་བཤད་རྒྱུ་དང་ཁོ་ཚོ་གི་བྱས་བྱས་རྒྱུ་དང་ལས་འགུལ་འདྲ་དང་དེ་ཚེ་ཨ་ནི་ཚོགས་པ་འདི་ནང་ལ་བཏང་བསྡད་ཡིན་ན་ག་འདྲས་ཡིན་ན་མེད་ན་བསམ་ནས་གི་ང་དོགས་པ་ཅིག་ཡོད། དེ་རེད། ང་འདྲ་ཟིག་ཡིན་ན་ངས་སུ་གང་ལ་སྐྱོན་འཛུགས་བྱེད་ཤེས་ཀྱི་མེད། སྐྱོན་འཛུགས་ཀྱི་བྱས་པའི་གི་སོ་སོ་ལ་སྦྱངས་པའི་ཡོན་ཏན་དང་སྐྱེ་སྟོབས་ཀྱི་ཤེས་རབ་ག་མེད། ཡིན་ན་ཡང་ངས་ག་རེ་ལྟ་གི་ཡོད། ག་རེ་བྱེད་ཀྱི་ཡོད་ཟེར་བ་ཡིན་ན། ཁོ་རང་ཚོ་གི་བཤད་བཤད་ཀྱི་དང་ཁོ་རང་ཚོ་གི་བྱས་བྱས་ཀྱི་དང་ངས་བཤད་བསྡད་ཀྱི་རེད། འོ་ཡ། འདམ་ཏེ་སེང་ཅོ་ད་ན་སི་འགོག་པའི་གི་ཨ་ནི་དང་པོ་སྲིད་སྐྱོང་ལངས་དུས་སྐབས་ལ་ག་རེ་ལབ་ཡོད་རེད། མི་རེ་རེ་གི་བསམ་འཆར་ཕུལ་ས་རེ་རེ་ང་རང་གི་བཟོ་ཡ་ཡིན་ཟེར་རེད། ད་དེ་ག་བ་ཡོད་ཟེར་སྐད་ཆ་དྲིས་ཡ་རེད། མི་བསམ་འཆར་ཕུལ་ས་ཕར་བཞག་ཤོག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་ལོགས་ལ་བསམ་འཆར་ཕུལ་འདི་རེད་མ་རེད་འདི་རེད་ཟེར་ལམ་སྟོན་ཆེན་ལ་ད་རུང་རེ་ཐོག་ལ་པས་སྤྱོད་ལོག་འཁྲབ་ནས་གི་བསྡད་བསྡད་ཡོད་ཀྱི་དེ། ཨ་ནི་ང་རང་ཚོ་ཕར་བལྟས་ན་ཚུར་བལྟས་བསྡད་ཡོད་ཀྱི་དེ་རེད། ངས་དེ་ལ་སྐྱོན་འཛུགས་མ་རེད། དངོས་ཡོད་གནས་ཚུལ་གི་ཁྱེད་རང་ཚོ་ལྟ་དང་རེད་མ་རེད། ད་ན་ཡིན་ནོ་འདྲ། སུ་འདྲ་ཟིག་ཡིན་ནོ་ལ། མ་ཞིག་དེང་འགྲོ་བ་གི་མི་ཅིག་ཡིན་ན་མར་ཉལ་ནས་བསམ་བློ་བཏང་ཡར་ལངས་ནས་བསམ་བློ་བཏང་བ་ཡིན་ན་རེད་འདུག་རེད་མི་འདུག་འོ་ཡ། དེ་གཅིག་རེད། ད་གཉིས་པ། ཡར་ལངས་པ་དང་། ཁྲི་སྟེང་ནང་ལོགས་ལ་པེ་ཤག་མི་འདུག་ཟེར་རེད། འོ་ཡ། ད་པེ་ཤག་ཡོད་དང་མེད་ཧ་གོ་གི་མེད། ཡིན་ན་ཡང་ཁྲི་སྟེང་ལས་ཁུངས་ལ་པེ་ཤག་ཡག་ཐག་ཆོད་ཅིག་འདུག་གང་ཡིན་ཟེར་ན། ཏོག་དབྱིབས་ན་ཚ་དེ་ཕོག་པ་སྐབས་དེ་ལ། ཧ་ལས་པའི་གི་ཁྲི་སྟེང་ལས་ཁུངས་ཀྱི་མོ་ཊ་མང་པོ་ཞེ་པོ་ཅིག་ཉོས་ནས་གི་ས་གནས་ས་གནས་ལ་མང་པོ་ཅིག་སྤྲད་ཡོད་རེད། དེ་པེ་ཤག་མེད་ན་ག་རེ་ཉོས་པ་རེད། ག་བ་ཐབས་ཤེས་བྱས་པས་དྲི་བ་དེ་རེད་ཕ། འོ་ཡ། པེ་ཤག་ཡོད་ནས་ཉོས་རེད་མ་ཟད་མེད་ནས་གི་རྒྱ་གར་དབུས་གཞུང་གི་ང་རང་ཚོ་ལ་སྙིང་རྗེ་བཏང་ནས་སྤྲད་ཡོད་ཀྱི་མ་རེད། བཟོ་གྲྭ་གི་སྙིང་རྗེ་བཏང་ནས་བསྟན་པ་ཚེ་རིང་ནས་སྙིང་རྗེ་བཏང་ནས་སྤྲད་ཡོད་ཀྱི་མ་རེད། དེ་གཅིག་རེད། གནད་འགག་གཉིས་པ་དེ་ག་རེ་ཟེར་ཉིན་དེ་སོང་ཟེར་བ་ཡིན་ན། ངས་ལས་ཤོག་གི་ནང་ལོགས་ལ་པེ་སི་ཊན་ཟེར་གྱི་དེ་མར་བཏོན་ཚར་ཡིན་ལབ་པ་རེད། དེ་ལབ་ཡོད་རེད་ཡོད་མ་རེད། ལབ་མེད་པ་ཡིན་ན་ངས་དགོངས་སེལ་ཞུ། ལབ་པ་ཡིན་ན་དེ་རྒྱུ་མཚན་ག་རེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པེ་སི་ཊན་ཟེར་ནའང་འདྲ། བད་ཀན་གྱི་ཉིན་སྲིད་སྐྱོང་ཟེར་བ་དེ་བཞག་དགོས་ཡས་ཀྱི་གནད་འགག་མང་པོ་ཅིག་གསལ་ཡོད་རེད། དེ་ཟེར་བའི་སྐབས་ལ་ད་དེ་མར་འཐེན་གྱི་ཡིན་ཟེར་བ་རེད། ད་ལྟ་འཐེན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གཞི་བཟུང་འགྲོ་གི་ཡོད་རེད་པས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཁ་གཏད་བཅག་གི་ཡོད་རེད། ངའི་བསམ་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཁ་གཏད་བཅག་གི་འདུག་བསམ་གི་ཡོད། འོ་ཡ། ད་ཡིན་ན་ཡང་ད་རུང་རེད་དོ་ལ་ད་ནང་སྲིད་ཀྱི་ལག་པ་གདོང་། འོ་ཡ། དེ་ལ་དགའ་བསུ་བྱེད། དེ་བྱས་ཡོད་རེད། ཧ་ལས་པའི་གི་དར་ནག་སེ་གི་དངོས་གནས་དྲང་གནས་ཀྱི་ཅིག་བཙན་བྱོལ་བོད་མིའི་སྒྲིག་ཁྲིམས་ལ་ཕན་ཐོགས་ཡ་ཕར་གཡུག་ཤོག་གནོད་ཀྱི་ཡས་གི་འཆར་གཞི་བྱས་ནས་གི་འདུག་སེ་བྱས་རྒྱུག་བསྡད་ཡོད་དོ། ངས་ཤེས་གི་ཡོད་མ་རེད། ཁྱེད་རང་ཚོ་བྱས་བཞག་པ་དེ་རེད་བཞག་དེ་ཡོད་རེད། ད་དེ་ནས་མར་ཡོང་ནས་གི་ཨ་རི་ལ་ཕར་འགྲོ། ཡར་འགྲོ་མར་འགྲོ་འགྲོ་དང་འགྲོ་ཡིན་དུ་ཡིན་འགྲོ་དགོས་ཀྱི་ཡོད་རེད། ད་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་པ་རེད། དབུ་མའི་ལམ་གྱི་བདེན་དཔང་རག་པ་ཆེད་དང་། བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་པ་རེད། དབུ་མའི་ལམ་གྱི་བདེན་དཔང་རག་དང་མ་རག་སྐད་ཆ་མ་རེད། རྒྱ་གུང་ཁྲན་ཏང་གིས་སྔོན་མ་ནས་ལབ་ཀྱི་ཡོད་རེད། བོད་དང་ཐའེ་ཝན་ཟེར་ཡ་དེ་རྒྱ་ནག་གི་ཆ་ཤས་རེད་ལབ་པ་དང་ང་ཚོ་དབུ་མའི་ལམ་སྐད་ཆ་བཤད་ཀྱི་ཡིན་ཟེར་སྔོན་མ་ལབ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་དགེ་སློང་ཚད་དང་ལྡན་པ་ཅིག་གིས་ལོ་རྒྱུས་ཀྱི་ནི་ངས་སྐྱག་རྫུན་བཤད་ཤེས་ཀྱི་མ་རེད་ཟེར་བ་དེ། ད་དར་ནག་སེ་གི་འགོ་དཔོན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁ་གཏད་རེད་པས། རྒྱ་གུང་ཁྲན་ཏང་ནང་མགོ་བཏགས་ཞུས་པ་རེད། འདི་རེད་ངས་ད། དབུ་མའི་ལམ་གྱི་རྗེས་འཇུག་དེ་བསྟན་ཡོང་དུས་དེ་རེད་ན། ལོ་རྒྱུས་ཀྱི་ནི་བོད་དེ་རང་བཙན་རེད། ཡིན་ན་ཡང་། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་འཛིན་འོག་ལ་ང་ཚོ་གཉིས་ཕན་དབུ་མའི་ལམ། ཁྱེད་རང་ལ་ཕན་པ་ང་ལ་ཕན་པ། རྒྱ་གུང་ཁྲན་ཏང་ལ་ཕན་པ། བཙན་བྱོལ་བོད་གཞུང་ལ་བོད་རྩམ་ཟན་ཡོངས་ལ་ཕན་པ་ཅིག་ང་ཚོ་གི་སྐད་ཆ་བྱེད་ཀྱི་ཡིན་ཟེར་གི་ཡོད་རེད་མ་ཟད། ང་ཚོ་རྒྱ་ནག་དམར་ཤོག་ཚོགས་པ་ལ་མགོ་བཏགས་ཞུ་གི་ཡིན་ཟེར་རྩ་བ་ཉིད་ལབ་གི་ཡོད་མ་རེད། འོ་དེ་རེད། དབུ་མའི་ལམ་གྱི་རྗེས་འཇུག་ཡིན་ནོ་འདྲ། དབུ་མའི་ལམ་གྱི་འཆར་གཞི་ཡིན་ནོ་འདྲ། དབུ་མའི་ལམ་གྱི་རྒྱ་ནག་དམར་ཤོག་ཚོགས་པ་ལ་མགོ་བཏགས་ཞུ་མཁན་ཡིན་ནོ་འདྲ། འོ་འདུག་ཟེར་རེད། ད་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་ལོགས་ལ་ད་རུང་རེད་དོ་ལ། ཨ་ནི། རྒྱ་ནག་ཏུ་བོད་དེ་རྒྱ་ནག་གི་ཆ་ཤས་མ་རེད། ངས་ནོར་བཞག་ཟེར་ནས་ལབ་ཐུབ་མི་འདུག་ཨ། དེ་གང་བྱས་མ་ཐུབ་རེད། དབུ་མའི་ལམ་གྱི་རྒྱལ་སྲས་དེ་རེད་པས་ད། ད་དབུ་མའི་ལམ་གྱི་མགོ་བཏགས་ཞུ་མཁན་དེ་རེད་པས་ད། འོ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁ་གཏད་བཅག་ཡས་དེ་རེད་པས་ད། དར་ནག་སེ་གི་རྒྱབ་སྐྱོར་བྱེད་ས་དེ་རེད་པས་ད། འོ་དེ་ར་ཅིག་ཞུ་ནས་དོན་སོང་། འོ་ལགས་སོ། ད་བོད་སྤྱི་ཚོགས་ཀྱི་ཚོགས་གཙོ་མཆོག་གཙོས་པའི་ཚོགས་གཞོན་ལགས་རེད། དེ་ནས་གྲོགས་པོ་ག་ཟེར་ན་ཚད་ལྡན་གྱི་མི་སྣ་ལབ་རྒྱག་ནས་འགྲོ་གི་འདུག་དེ་ནས་ཚང་མ་ལ་འཚམས་འདྲི་ཡིན་ན་དར་ནག་ཚོགས་པ་དང་མགོ་གཉིས་མ་འཁྲབ་མཁན་དེ་ཚོ་ལ་བཀྲ་ཤིས་བདེ་ལེགས་མེད་རེད་བ། དེ་ནས་རབ་དགའ་ལགས་དང་ཚོགས་གཞོན་ལགས་ཀྱིས་བཀའ་མོལ་ཡག་པོ་གསུངས་ཤག་འདི་ཁྱེད་ཙམ་པ་ལ་ཨ་ནི་འདི་ཐོག་བསམ་ཚུལ་འདྲ་བོ་ཅིག་བྱུང་སོང་། བསམ་ཚུལ་དེ་ག་རེ་རེད་འདུག་ལབ་ན། ད་རེས་དངོས་གནས་ད་ལྟ་དེ་ད་གྲོས་ཚོགས་དེ་ང་ཚོ་མི་མང་གི་འདོད་བློ་ཁེངས་པ་ནང་བཞིན་ཅིག་ཡོང་མ་ཐུབ་པ་དེ་གསལ་བོ་གསལ་ཆོད་ཅིག་ད་100%་རེད་ལབ་བཞག་ན་འགྲིག་གི་རེད། དེ་འདྲ་ཡོང་ཐུབ་ཡོད་མ་རེད། རྩོད་གླེང་དང་རྙོག་གླེང་། ཨ་ནི་དགོངས་པ་ཞུ་མཁན། གྲོས་ཚོགས་ཏག་ཏག་ཚོགས་པའི་སྐབས་སུ་ལ། གཞིས་ལུས་བོད་མི་ལ་བསམ་བློ་མ་གཏོང་མཁན། ཨ་ནི་རྒྱལ་ཞེན་མེད་མཁན། ཨ་ནི་བོད་ནང་ལ་སྐུ་ལུས་མེ་སྲེག་གཏོང་མཁན་དེ་ཚོ་ལ་བསམ་བློ་མེད་མཁན། དཔའ་བོ་རྗེས་དྲན་གྱི་བསམ་བློ་མེད་མཁན། འདི་ཚོའི་གྲས་དེ་གས་ནི་གྲོས་ཚོགས་གང་བྱུང་མང་བྱུང་བྱས་ནས་སྐད་ཆ་ཅིག་བཤད་ནས་གཏོར་ཡག་གི་ཐབས་ཤེས་ཞེ་དྲག་ཅིག་བཏང་སོང་། ཨ་ནི་པད་མ་ནོར་བུ་ཡིན་ན་རེད། དེ་ཚོ་རྒྱབ་ལ་མི་སུ་གཅིག་ལ་འཛེམ་མེད། པད་མ་ནོར་བུ་གིས་རྫུན་མ་ཅོ་ཅོ་བཤད་ནས་ཇོ་བོ་རིན་པོ་ཆེ་ང་ཚོ་མགོ་སྐོར་གཏོང་ཐུབ་ཀྱི་མི་འདུག་ད། སྔ་མ་འདྲ་བོ་ནི་མགོ་སྐོར་གཏོང་ཐུབ་ཀྱི་རེད། ད་མགོ་སྐོར་གཏོང་ཐུབ་ཀྱི་མ་རེད་ད། རྫུན་མ་ཅོ་ཅོ་བཤད། ཁོས་དྲ་རྒྱ་ཁག་ལ་འཛུལ་གྱི་མེད། ཅི་བྱེད་ཀྱི་མེད་ཟེར། ངས་སྔ་མ་ཧ་གོ། ཁོས་དྲ་རྒྱ་ཁག་ལ་འཛུལ་ནས་ཁོའི་སྐད་འཕྲིན་ད་ལྟའི་དྲ་རྒྱ་དེ་བསྡད་མ་རེད། བརྡ་འཕྲིན་གྱི་དྲ་རྒྱ་མ་རེད། དྲ་རྒྱ་དེ་ག་རེ་ཟེར་ན་སྐད་འཕྲིན་གྱི་དྲ་རྒྱ་དེ་རེད། འདི་ཚོགས་པ་ནང་འཛུལ་ནས་ཁོས་གཏམ་བཤད་བྱེད་དགོས། གཏམ་བཤད་བྱས་དེ་འདྲའི་འདྲ་བོ་བྱས་ཁོ་ཚོས་སྐད་ཆ་བཤད་དགོས་རྒྱུ་མཚན་ག་རེ་རེད་ད། རྫུན་ཅོ་ཅོ་བཤད་ནས་ཁོ་འགྲོ་གི་འདུག་ཇོ་བོ་རིན་པོ། ངས་ག་དུས་ནང་ལབ་བསྡད་ཀྱི་ཡོད། དེ་ང་རང་གི་བསམ་ཚུལ་ཡིན། ང་རང་གི་དམིགས་ཡུལ་ཡིན། ང་རང་གི་འཆར་གཞི་ཡིན། ཁོ་རང་ སྒེར་ཐོག་ནས། སྒེར་པ་རང་གི་ཐོག་ཁོ་སྲིད་སྐྱོང་རྐུབ་བཀྱག་ནས་མར་བབས། སྒེར་ཐོག་ནས་ག་འདྲ་ཅིག་འགྲོ་བ་ནི་ཇུས་གཏོགས་ཁོ་རང་མེད། ཁོ་སྒེར་གྱི་གནས་སྟངས་རེད། ཡག་ག་ཅིག་འགྲོ་གི་ན་སྡུག་ག་ཅིག་འགྲོ་གི་ན་ག་འདྲ་གུ་དོང་སྤིང་ནས་འགྲོ་གི་ན་གུ་དོང་གོང་ནས་འགྲོ་གི་ན་ཁོ་རང་གནས་ཚུལ་ཅིག་རེད། ཡིན་ན་ད་ལྟ་ད། སྐྱོན་མི་འདུག་ཧམ་སེམས་ཅན་གྱི་མི་དེ། སྡུག་ནག་ངན་ནག་ད་ཕ་གི་ལ་སྤྱི་བ་གི་མིང་ཅིག་ཁུར་ནས་འགྲོ་གོ་ར། སྤྱི་བ་གི་མིང་ཁུར་ནས་འགྲོ་ནས་སྐད་ཆ་ནོར་འཁྲུལ་ཅོག་ཅོག་བཤད། འདྲ་མིན་སྣ་ཚོགས་མཐོ་ས་ཅིག་དམའ་ས་ཅིག་གང་བྱུང་མང་བྱུང་སྐད་ཆ་བཤད་ན། ད་ལྟ་གི་སྒྲིག་འཛུགས་ཀྱི་བདག་པོ་དེ་སུ་རེད། སྒྲིག་འཛུགས་ཀྱི་བདག་པོ་དེ་ང་ཚོ་བོད་མི་ས་ཡ་དྲུག་གི་གཞིས་བྱེས་གཉིས་ཀྱི་ས་ཡ་དྲུག་སྒྲིག་འཛུགས་ཤིག་ཆགས་བསྡད་རེད་མ་གཏོགས་དར་ནག་ཚོགས་པ་ཁ་ཤས་ཅིག་གི་སྒྲིག་འཛུགས་མ་རེད། ཡིན་ན་ཡང་ད་ལྟ་དར་ནག་ཚོགས་པ་གི་སྒྲིག་འཛུགས་ཀྱི་རྒྱལ་ཡག་གི་ཉེན་ཁ་དང་། རྒྱ་མི་གི་ཨ་ནི་དགོས་ཡག་ལས་ཀ་བྱེད་མཁན་ངས་སྔ་མ་ནས་ལབ་མྱོང་ཡོད། དེ་ནང་ལ་རྒྱ་མི་གི་ཤོག་ཁག་འཛུལ་ཚར་ཟེར་ནས། འདི་དོན་ཚོ་གསལ་བོ་གསལ་གསལ་གསལ་ཆགས་འོང་གི་འདུག་སྐབས་དོན་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།